སྤྱིར་བཏང་བའི་ཀུན་གླེང་གི་དངོས་གཞིའི་བགྲོ་གླེང་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་རྒྱ་ནག་གཞུང་གིས་དམ་དྲག་ཆེན་པོའི་འོག་ཏུ་ཁོ་ཚོས་ངོས་འཛིན་བྱས་པའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཟེར་བ་དེ་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་དུ་ཁྲིད་ཡོང་ནས། ས་གནས་ཀྱི་སེར་སྐྱ་ཕོ་མོ་ཡོངས་ལ་སྐབས་རེ་འཕར་མ་བཟོས་པ་དང་། རྒྱ་ནག་གིས་དེ་ལྟར་དམ་དྲག་བྱེད་དོན་དང་སྤྲུལ་སྐུ་ངོས་ལེན་ཡོང་ཐབས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་དེ་རིང་གི་སྐུ་མགྲོན་དུ་མདོ་སྨད་སྐུ་འབུམ་དགོན་པ་གི་མཁན་པོ་ཟུར་པ་དང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གྱི་ཆབ་སྲིད་གནོན་ཤུགས་ཀྱི་འོག་ཏུ་བཙན་བྱོལ་དུ་ཕེབས་དགོས་བྱུང་བ་ཨ་ཀྱཱ་རིན་པོ་ཆེ་བློ་བཟང་ཐུབ་བསྟན་ལགས་གདན་འདྲེན་ཞུས་ཡོད། ཡང་དེ་བཞིན་དུ་ང་ཚོས་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཀ་ནས་མདོ་སྨད་ལོ་རྒྱུས་ཆེན་མོའི་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་གདན་འདྲེན་ཞུས་ཡོད། ད་དང་པོ་དེ་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ཧོར་གཙང་འཇིགས་མེད་ལགས། འདི་ད་ཉེ་ཆར་འདི་ཟླ་བ་8པ་གི་ཚེས་11གི་ཉི་མ་ནས་བཟུང་སྟེ། ད་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཟེར་བ་ད་རྒྱལ་མཚན་ནོར་བུ་ཁོང་བླ་བྲང་བཀྲ་ཤིས་འཁྱིལ་དུ་སླེབས་ནས་ཅིག་ད་ཆོས་ཕྱོགས་ཀྱི་ད་མཛད་སྒོ་མང་པོ་ཞིག་ལ་ཞུགས་ཡ་དང་། ད་རུང་ཡང་ཅིག་ལས་འགུལ་འདྲ་བོ་མང་པོ་ཅིག་སྤེལ་ཡོད་པའི་གནས་ཚུལ་ཅིག་གོ་ཡ་ཅིག་འདུག་ད་ཁྱེད་རྒྱུས་ལོན་བྱས་པ་ལྟར་ན། རྒྱལ་མཚན་ནོར་བུ་ཁོ་རང་བླ་བྲང་བཀྲ་ཤིས་འཁྱིལ་ལ་སླེབས་ནས་ཅིག་ཆོས་ཕྱོགས་ཀྱི་ད་མཛད་སྒོ་ག་རེ་ག་རེ་བྱས་ཡོད་པ་དང་། མང་ཚོགས་ལ་ཅིག་སྐབས་ལས་འཕར་མ་འདྲ་བོ་ག་རེ་ག་རེ་ཅིག་འཕྲད་ཀྱི་འདུག་ད་འདི་ང་ཞིབ་ཞིབ་པོ་གནས་ཚུལ་ཞིབ་ཚགས་པོ་དེ་འདྲ་སྐད་ཞུ་ཡ་མེད། ད་ཡོངས་གྲགས་ཀྱི་ང་ཚོའི་བརྒྱུད་ལམ་ཁག་ལ་གོ་བསྡད་ཡ་དེ་མ་གཏོགས། དེ་ལས་ལྷག་པའི་ཅིག་གསར་བ་དེ་འདྲ་སྐད་ཞུ་ཡ་མེད་དེ། ད་ངས་གོ་བ་ལྟར་བྱས་པ་ཡིན་ན། ཨ་ནི་ཁོང་བླ་བྲང་བཀྲ་ཤིས་འཁྱིལ་གྱི་ད་ཆོས་ར་ནང་ལ་ཅིག་ཟིག་ཕེབས་བྱས་ཅིག་རྟགས་གསལ་འདྲ་བོ་དེ་འདྲ་ཅིག་ཁ་ཤས་ཅིག་བཏང་པ་རེད་ཟེར་དེ་འདྲ་ཅིག་གོ་སོང་། ད་དེ་བཏང་དུས་ཙམ་པ་ལ་ཡང་ཁོང་ཚོ་གི་གཞུང་གིས་ཚགས་འཛུགས་བྱས་པའི་ཨ་ནི་སྐུ་ཞབས་ཁ་ཤས་ཅིག་ཡ་དཀྱིལ་ལ་ཅིག་རྟགས་གསལ་འདྲ་བོ་བཏང་བ་མ་གཏོགས། ཡང་ཅིག་གྲྭ་མང་དང་དེ་ཚོ་གི་ཡང་ཅིག་ཐག་ཉེ་ས་ལ་ཅིག་བཅར་མ་ཆོག་པ་དང་དེ་འདྲ་གི་གནས་སྟངས་བྱུང་ཤག་ད་གལ་ཆེ་ཤོས་ཅིག་མི་མང་ལ་ཅིག་ཤུགས་རྐྱེན་འཛིན་ན། ད་བསམ་ཚུལ་ཁྱད་མཚར་བོ་ཅིག་གཙོ་ཆེ་ཤོས་འདྲ་བོ་ག་རེ་བྱུང་ཤག་ཟེར་ན། ཨ་ནི་མཇལ་ཁ་ཞུ་དགོས་ཀྱི་རེད་ཟེར། མཇལ་ཁ་ཞུ་བའི་ཉིན་མོ་དེ་ལ། ཨ་ནི་མཇལ་ཁ་ཞུ་ས་དེ་བླ་བྲང་བཀྲ་ཤིས་འཁྱིལ་གྱི་ཚོགས་ཆེན་འདུ་ཁང་ཆེན་མོ་གི་ནང་ལ་བྱས། ཨ་ནི་བང་སྒྲིག་ས་དེ་ད་ཅིག་མི་མང་པོ་ཡོད་པ་དེ་མཚོན་ཡ་གི་ཆེད་དུ་བརྒྱུད་ལམ་ཁག་ནང་ལ། ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་གྱི་བོད་རིགས་ཀྱི་འབྲིང་རིམ་སློབ་གྲྭ་གི་ད་ཕར་ཕྱོགས་དུ་བ་ལ་ཟམ་པ་ཅིག་ཡོད་རེད། ཟམ་པ་དེའི་ཁ་ནས་ཚུར་བང་སྒྲིག་བྱས་བྱས་ཚུར་དགོན་པ་གི་ཚོགས་ཆེན་འདུ་ཁང་བར་དུ་བང་སྒྲིག་དགོས་ཀྱི་འདུག་ས། ད་དེའི་མི་སྣ་གི་ཡོང་ཁུངས་འདྲ་བོ་དེ་ག་རེ་རེད་ཟེར་ན། འདྲ་མ་འདྲ་ཅིག་འདུག་ད་གཙོ་ཆེ་ཤོས་དེ་ད་ལྔ་སྐྱོང་ཁྱིམ་ཚང་ཟེར་ཡ་ཅིག་སྐྱོ་བོ་གི་རིགས་ལ། ཨ་ནི་ནམ་རྒྱུན་ཡིན་ན་ཅིག་ཟ་ཡ་འཐུང་ཡ་དང་། ཨ་ནི་ཅིག་དཔལ་འབྱོར་གྱི་རོགས་པ་དེ་དེ་ཟིག་བྱེད་བསྡད་མཁན་དེ་ཚོ་ཡིན་གཅིག་མིན་གཅིག་ཁོང་མཇལ་ཁ་ལ་ཡོང་དགོས་མཁན་གྲངས་རེད་ཤག་ཨ་ནི་ཉེ་ཆར་ཅིག་ནས་ལོ་ཁ་ཤས་གོང་ནས་བཟུང་སྟེ་ག་རེ་བྱས་ཤག་ཟེར་ན། ཨ་ནི་ཅིག་ཁྱིམ་ཚང་གཅིག་ལ་བུ་མོ་གཉིས་སྐྱེས་བཞག་པ་ཡིན་ན་ཡང་ཅིག་སྒོར་མོ་སྟོང་ཕྲག་ཁ་ཤས་ཅིག་ལོ་ལ་ཅིག་སྤྲད་གི་ཡོད་པ་གི་དེ་འདྲའི་གི་རིགས་ཅིག་བྱུང་གི་འདུག་དེ་ཚོའི་གྲངས་དེ་ཡིན་གཅིག་མིན་གཅིག་ཡོང་དགོས་ཀྱི་འདུག་ད་གང་ལྟར་བྱས་ན་མདོར་བསྡུས་ན། ཅིག་བླ་བྲང་དགོན་པ་གི་མཐའ་ལ་ཅིག་པར་རྒྱབ་མཁན་དང་། ཨ་ནི་ཅིག་ཚོང་ཙག་ཙིག་གཉེར་མཁན་ཅིག་གཞུང་གི་ཅིག་ལག་ཁྱེར་ལ་བརྟེན་ནས་ཨ་ནི་ཚོང་ལས་གཉེར་དགོས་པའི་དེའི་རིགས་དེ་ཚང་མ་དེ་མཇལ་ཁ་ལ་ཡོང་དགོས་མཁན་གྲངས་རེད་ཤག་དེ་འདྲའི་གི་ཐོག་ནས་ད་ཁོང་ཚོའི་མི་དེའི་གྲངས་དེ་ཕར་ཕ་གི་དགེ་བསྐོས་ཟམ་ཁ་ནས་བང་བསྒྲིགས་ནས་ཨ་ནི་ཚོགས་ཆེན་འདུ་ཁང་ནང་ལ་ཡ་མཇལ་ཁ་བཅར་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་བྱུང་ཤག་ད་དེ་མ་གཏོགས་ཅིག་སྤྱི་ཡོངས་ཀྱི་ཕྱི་ལོགས་ཀྱི་མི་མང་དེ་འདྲ་དང་བླངས་ཀྱི་སྒོ་ནས་ཅིག་མཇལ་ཁ་བཅར་མཁན་དེ་འདྲ་ཕལ་ཆེར་ཡོང་ཡོད་ས་མ་རེད་བསམ་སོང་འདུག་ལགས་སོ། ཧོར་གཙང་འཇིགས་མེད་ལགས་བཀའ་དྲིན་ཆེ། དེ་ནས་ཨ་ཀྱཱ་རིན་པོ་ཆེ་ལགས། ད་གོང་དུ་ཧོར་གཙང་འཇིགས་མེད་ལགས་ཀྱིས་ངོ་སྤྲོད་བྱས་པ་ལྟར་ཅིག་ས་གནས་ཀྱི་མང་ཚོགས་ད་སེར་སྐྱ་ཕོ་མོ་ཚང་མ་བང་བསྒྲིགས་ནས་ཞེ་པོ་ཅིག་བསྒྲིགས་ནས། ད་ཅིག་བྱས་ན་རྒྱ་ནག་གཞུང་གི་པར་ད་ཞེ་པོ་ཅིག་བརྒྱབ་ཡོད་ཀྱི་རེད། ད་དེ་འདྲ་ཡིན་ཙང་ཅིག་ད་ཐེངས་རྒྱལ་མཚན་ནོར་བུ་ཁོང་བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས་ཡ་གི་དམིགས་ཡུལ་དེ་ཅིག་ཁོ་རང་མཇལ་སྐོར་བ་ལྟ་བུ་ཅིག་ཡིན་དགོས་ཀྱི་ཡིན་ན། ཡང་ན་ཅིག་ད་ག་རེ་ཆབ་སྲིད་ཀྱི་ད་ངོ་བོ་གཙོ་བོ་བྱས་ནས་དྲིལ་སྒྲོག་གི་ཆེད་དུ་ད་བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས་པ་ཞིག་རེད་དགོངས་ཀྱི་འདུག་ད་དེ་ད་ཤི་དེ་ཧོར་གཙང་འཇིགས་མེད་ལགས་ཀྱིས་གསལ་པོ་ཅིག་གསུངས་སོང་། ཕལ་ཆེར་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་ད་ང་རང་གི་བསམ་བློ་བཏང་ཡིན་གྱི་ན་ཕལ་ཆེར་ད་གནད་དོན་ཁ་ཤས་ཅིག་ཡོད་བསམ་གྱི་འདུག་གཅིག་ནས་ཆབ་སྲིད་རེད་གཙོ་བོ། ཆབ་སྲིད་ཀྱི་ཐོག་ལ་ད་ག་རེ་ཟེར་དགོས་རེད། རྒྱ་ནག་སྲིད་གཞུང་ནས་མི་མང་གིས་ད་འདི་རྒྱལ་མཚན་ནོར་བུ་ལགས་ལ་ཁས་ལེན་གྱི་མེད་པ་དེ་ཧ་གོ་གི་ཡོད་རེད། ཡིན་ཙང་དེ་ད་ག་རེ་ཟེར་དགོས་རེད། གོམ་གང་མདུན་སྤོས་ཀྱི་དཔེ་དེ་ཅིག་གི་ཁྱབ་བསྒྲགས་བྱེད་ཡ་གི་དེ་འདྲའི་གི་དམིགས་ཡུལ་ཡིན་གྱི་རེད་བསམ་གྱི་འདུག་གཉིས་ནས་ཨ་ནི་ཆོས་ལུགས་ཕྱོགས་ལ་ཡང་དེ་འདྲ་ཡིན་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ད་བླ་མ་དང་ཅིག་སྤྲུལ་པའི་སྐུ་ཡིན་པའི་ཆ་ནས། དེ་བཞིན་གྱི་དེའི་ནང་ནས་ཀྱང་ད་ ཆོས་ལུགས་ཀྱི་གཙོ་འཛིན་ཅིག་ཡིན་པའི་ཆ་ནས་ད་ཡིན་གཅིག་མིན་གཅིག་དཔེ་སྲིད་དེ་དགོན་པ་ནང་ལ་གཟིགས་དགོས་རེད། ཨ་ནི་ཡིན་ན་ཡང་ཆབ་སྲིད་ཀྱི་དབང་ཆ་གི་ད་མི་མང་ཁས་ལེན་གྱི་མེད་ན་ཡང་རྒྱལ་མཚན་ནོར་བུ་ལགས་ཁོང་པེ་ཅིང་ལ་བཞུགས་བྱས་དཔེ་ཆ་གཟིགས་ཀྱི་ཡོད་ན་གང་བྱེད་ཀྱི་ཡོད་ན་དེ་མ་གཏོགས་གྲྭ་ས་ནང་ལ་བཞུགས་ཐུབ་ཡ་གི་དེ་འདྲའི་གི་གོ་སྐབས་ཡོད་མ་རེད། མེད་པ་ཡིན་ཙང་ད་དེ་དགེ་བཤེས་བཏང་ཡ་ད་གཅིག་ཏུ་ད་ཕར་ཕྱིན་ཕར་ཕྱིན་གཟིགས་ན་ཕར་ཕྱིན་གྱི་ནང་ལ་ལན་ཚིག་གི་དམ་བཅའ་ཟེར་ཅིག་བཞག་ཡ་ཡོད་རེད། དེའི་བར་དུ་དེ་བསྟུན་བྱས་ཕལ་ཆེར་དགོན་པ་ནང་ལ་ཡོང་བྱས་ད་དཔེ་ཆ་ཡི་ཞེ་དྲག་ཤེས་ཀྱི་ཡོད་ད་ཟེར་ཅིག་དཔེ་ཆ་མ་ཤེས་པ་དེ་འདྲའི་མ་རེད་ཟེར་འདུག་ཟེར་བྱས་གཉིས་ནས་ཅིག་རྟགས་གསལ་བཏང་ཡ་དང་དགོན་པའི་ནང་གི་དེ་ཚོ་ཉམས་མྱོང་ག་འདྲས་ཡོད་མེད་དེ་ཚོར་ཅིག་སློབ་སྦྱོང་བྱས་ལ་སོགས་པ་དེ་འདྲའི་གི་དམིགས་ཡུལ་ཡིན་གྱི་རེད་བསམ་གྱི་འདུག་རེད་ལགས་སོ། ད་རྒྱ་རིན་པོ་ཆེ་ལགས་ད་ཅིག་སྤྱི་ནས་བཤད་ན་ད་རྒྱལ་མཚན་ནོར་བུ་གཅིག་པུ་མ་ཡིན་པ་ཅིག་འདི་ད་རྒྱ་ནག་གཞུང་ལ་མཚོན་ན་ཅིག་ད་ལྟ་བོད་ནང་གི་སྤྲུལ་སྐུ་ངོས་འཛིན་བྱ་ཡ་ཕྱོགས་ནས་ཁོ་རང་ཚོས་ཡང་ཁྲིམས་ལུགས་གསར་པ་ཅིག་ཡང་གཏན་འབེབས་བྱས་ཡོད་རེད། ད་ད་ག་ནང་བཞིན་ཅིག་ད་རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ངོས་འཛིན་བྱ་ཡ་དེ་ཁོ་རང་ཚོའི་ལག་ཆ་ལྟ་བུ་ཅིག་ནས་བེད་སྤྱོད་གཏོང་གི་འདུག་ཡིན་ནའང་དེ་དང་མཉམ་དུ་ཅིག་དད་ལྡན་བོད་པ་མང་པོ་ཞིག་གིས་ཡང་སོ་སོ་གི་ངོས་ནས་ངོས་ལེན་མ་བྱས་ཡ་ཡང་དཀའ་ལས་མང་པོ་ཞིག་འཕྲད་ཀྱི་འདུག་ད་དེ་འདྲ་ཡིན་ཙང་ཅིག་ཡང་སྲིད་ངོས་འཛིན་བྱ་ཡ་དེ་ད་རྒྱ་དང་བོད་གཉིས་ཀྱི་བར་ན་ཅིག་རྩོད་པ་ཟེར་ན་འདྲ་ད་ཅིག་དམག་འཁྲུག་རྒྱག་ས་གི་དེ་འདྲ་གི་ཅིག་རྩོད་གཞི་ཆེན་པོ་ཞིག་ཏུ་ཆགས་འདུག་རེད། དེ་ད་དེ་འདྲ་ཅིག་ཆགས་ཡོད་རེད། ད་སྤྱིར་བཏང་རྒྱ་ནག་གཞུང་ནས་ག་དུས་ཡིན་ན་དེ་ཟེར་གྱི་ཡོད་རེད། ཆོས་དང་སྲིད་གཉིས་ཁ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 ་བྱེད་དགོས་ཡོད་ཟེར་གྱི་ཡོད་རེད། ཡིན་ན་ཡང་ཆོས་དང་སྲིད་གཉིས་ཀ་དེ་ཁ་ཁ་བྱེད་མ་ཐུབ་པ་དེ་སྲིད་གཞུང་རང་ནས་བཟོ་གི་ཡོད་རེད། དཔེར་ན་ད་ལྟའི་དེ་སྤྲུལ་སྐུ་ཡང་སྲིད་ཀྱི་དེ་རེད། སྤྲུལ་སྐུ་ཡང་སྲིད་དེ་རྩད་གཅོད་བྱས་དེ་ང་ཚོ་དངོས་གནས་དྲང་གནས་ད་ཆོས་ལུགས་ཀྱི་ལས་དོན་འབའ་ཞིག་རེད། ཡིན་ན་ཡང་སྲིད་ཀྱི་དེའི་ཐོག་ལ་དབང་དང་མ་སོང་བསྒྱུར་བྱས་ཨ་ནི་དཔེར་ན་ཅིག་ཚོད་འཛིན་བྱས་དང་དེའི་རྗེས་སུ་ཡང་ཐག་གཅོད་བྱས་ལ་སོགས་པ་དེ་ཚོ་གང་ག་དཔེ་དེ་སྲིད་གཞུང་གི་མཐའ་མ་དེ་ཐག་གཅོད་བྱེད་དགོས་ཡ་དེ་འདྲའི་གི་སྲིད་ཇུས་བཟོས་ཡོད་རེད། དེའི་ཐོག་ལ་དེ་ནི་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ད་དཔེ་དེ་ཀྲུང་དབྱང་གི་ཀྲུང་དབྱང་དབུས་གཞུང་ནས་དཔེ་དེ་ད་ཅིག་ཆེད་མངགས་ཀྱི་དེ་འདྲའི་ཅིག་བཙུགས་བཙུགས་བྱས་ཨ་ནི་འདུག་སེ་བྱས་ཐག་གཅོད་བྱས་པ་རེད། དེ་སྲིད་ཇུས་ཀྱི་ཐོག་ལ་འདུག་སེ་ཆོས་ཕྱོགས་ཀྱི་དེ་ག་ལས་ཀ་དེ་བསྒྱུར་ཡོང་དུས་སྒང་ལ་མི་མང་གི་ཡིན་ན་དེ་ངོས་ལེན་བྱས་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་ཡོད་རེད། བྱས་ཙང་དེ་ད་གནས་ཚུལ་ད་ལྟ་བྱུང་བཞིན་པ་དེ་ཚོ་རེད་བསམ་གྱི་འདུག་རེད་ལགས་སོ། ད་ལྟ་ང་ཚོས་ལྟར་བསྟན་བཞིན་པ་གི་པར་རིས་ནི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་ད་ལྟ་དེ་ལྷ་ས་ལ་ཕེབས་པའི་སྐབས་ཀྱི་གནས་ཚུལ་ཅིག་རེད། ནས་ཧོར་གཙང་འཇིགས་མེད་ལགས་ད་གོང་དུ་ངོ་སྤྲོད་བྱས་པ་ལྟར་ཅིག་ད་ཡང་སྤྲུལ་ངོས་འཛིན་བྱ་ཡ་འདི་ད་རྒྱ་དང་བོད་གཉིས་ཀྱི་བར་ནས་གཡུལ་ས་ལྟ་བུ་ཅིག་ཆགས་ཡོད་གི་འདུག་ད་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ན་ལ་ལོ་རབས་50་པའི་ནང་དུ་རྒྱ་ནག་ཚོ་ཡར་ཡོང་ཡ་གི་ལ་ཅིག་མང་ནས་ཉུང་གིས་མ་བསྟན་པ་ལ་ཡ་གི་དེ་འདྲ་གི་ཚིག་དེ་མང་པོ་ཞིག་བེད་སྤྱོད་བཏང་གི་འདུག་ཡིན་ན་ར་སྤྲུལ་སྐུ་ངོས་འཛིན་གྱི་ཕྱོགས་ནས་ཅིག་མང་ནས་ཉུང་གིས་མ་བསྟན་པ་ལ་ཡ་འདི་ད་ཕྱོགས་གང་ད་ཅིག་མང་པོ་ཞིག་ཆགས་ཀྱི་ཡོད་ན་ཕྱོགས་གང་ཅིག་སྟོབས་ཤུགས་ཞན་ཤོས་ཤིག་ཆགས་ཀྱི་ཡོད་ན། ངས་ཁྱེད་རང་དྲི་བ་དེ་གསལ་བོ་ཅིག་གོ་མ་སོང་། ཡང་བསྐྱར་ཅིག་གསུངས་དང་། ཨོ་རེད་ལགས་སོ། དེ་ད་ཡང་སྲིད་ངོས་འཛིན་བྱ་ཡ་གི་ཕྱོགས་ནས་ཅིག་ད་རྒྱ་དང་བོད་གཉིས་ཀྱི་ཅིག་གཡུལ་ས་འདྲ་བོ་གསར་བ་ཅིག་ཆགས་འདུག་བ། གཡུལ་ས་གསར་བ་འདི་ནང་ན་ད་ང་རང་ཚོ་ལོ་རབས་50་པའི་ནང་ལ་རྒྱ་མིས་ཡར་བཙན་འཛུལ་བྱས་པའི་སྐབས་སུ་ཅིག་ད་ང་རང་ཚོ་དེབ་དང་ཚང་མ་ནང་ན་མང་ནས་ཉུང་གིས་མ་བསྟན་པ་ཟེར་ད་ཅིག་རྒྱ་གི་ཕྱོགས་ཀྱི་མི་གྲངས་མང་པོ་དང་སྟོབས་ཤུགས་ཆེན་པོ་ཡིན་པའི་རྐྱེན་གྱིས་ད་བོད་པ་ཚོ་ཕམ་ཉེས་ཤོར་བ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་འདུག་ཡིན་ན་ཡང་སྤྲུལ་སྐུ་ངོས་འཛིན་བྱ་ཡ་གི་ཕྱོགས་ནས་ཅིག་སྟོབས་ཤུགས་ཆེ་ཤོས་འདི་ཅིག་བོད་པ་ལག་ན་ཡོད་ཀྱི་རེད་དགོངས་ཀྱི་འདུག་བས། ཡང་ན་ཅིག་རྒྱ་ནག་གཞུང་གི་ལག་ན་ཡོད་ཀྱི་རེད་དགོངས་ཀྱི་འདུག་ད་སྤྱིར་བཏང་གི་སྤྲུལ་སྐུ་ཡང་སྲིད་ངོས་འཛིན་གྱི་ལམ་ལུགས་ཟེར་ཡ་དེ་བོད་རང་གི་རྦད་དེ་ད་ཐུན་མོང་མ་ཡིན་པ་གི་འགྲོ་སྟངས་ཅིག་རེད། འཛམ་བུ་གླིང་གི་ཐོག་ལ་བོད་པ་ལས་ལྷག་པའི་ཨ་ནི་ཅིག་སྤྲུལ་སྐུ་མར་ངོས་འཛིན་བྱེད་ཡ་གི་དེ་འདྲ་གི་ཞེ་དྲག་ཡོད་མ་རེད། ད་རྒྱ་གར་ཐོག་ལ་ཅིག་བླ་མ་གི་ཐུགས་རྒྱུད་ཀྱི་རྟོགས་པ་དེ་གཞན་དགེ་ཕྲུག་ཡག་ཤོས་དེ་ཚོ་ལ་ཅིག་འཕོས་བཞག་ཡ་དེ་འདྲ་གི་སྐད་ཆ་བཤད་ཡ་ཅིག་ཡོད་རེད་མ་གཏོགས། ཅིག་སྤྲུལ་སྐུ་ལམ་ལུགས་དེ་བོད་པ་རང་ལ་ཡོད་རེད། ད་ལོ་རྒྱུས་དང་དངོས་ཡོད་གནས་སྟངས་ཀྱི་ཐོག་བཤད་ན། སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བྱེད་ཡ་དེ་གི་ད་དབང་ཆ་མ་སོང་ན་སྟོབས་ཤུགས་ཆེ་ཤོས་དེ་ད་བོད་པ་ལ་དགོས་དང་དགོས། བོད་པ་གི་རང་གི་ཐུན་མོང་མ་ཡིན་པ་གི་འགྲོ་སྟངས་ཅིག་རེད། ལུགས་སྲོལ་ཅིག་རེད་དེ། ད་ཡིན་ན་ད་ལྟའི་ཆ་ལ་རྒྱ་ནག་གིས་བོད་བཙན་བཟུང་བྱས་པ་ནས་བཟུང་སྟེ་ད་ལྟ་བར་གྱི་གནས་སྟངས་ཡོངས་སུ་རྫོགས་པ་ལྟ་ཡོང་ན་སྤྲུལ་སྐུའི་ལམ་ལུགས་གཅིག་རང་མ་རེད། དོན་དག་ཡོངས་སུ་རྫོགས་པ་ནས་ཕྱོགས་སྒོར་མོ་ནས་ཅིག་ད་བོད་པ་གི་ཅིག་ཆོས། རིག་གཞུང་། མི་རིགས། ཨ་ནི་ཅིག་བསམ་བློ་གི་འདུ་ཤེས་འཛིན་སྟངས་ལ་སོགས་པ་ཚང་མ་ཅིག་རྩབ་རལ་དུ་བཏང་། ཉམས་ཆག་ཏུ་བཏང་། མཐའ་མཇུག་དེ་ལ་ཁོ་བོད་པ་དང་བོད་པ་གི་ཆོས་དང་རིག་གཞུང་ཅིག་རྩ་མེད་འགྲོ་ཡག་གི་ད་འཆར་གཞི་ཁོ་རང་དེ་ཡིན་དུས་ཙམ་པ་ལ། ད་ད་གིན་གོང་དུ་ཨ་ཀྱཱ་རིན་པོ་ཆེ་གིས་གསུངས་སོང་རེད། ཨ་ནི་ཅིག་བོད་པ་གི་ཆོས་ཕྱོགས་ཀྱི་འགྲོ་སྟངས་དེ་རྒྱ་ནག་གི་ཆབ་སྲིད་ཀྱི་ངོ་བོ་ལ་བསྒྱུར་བྱས་ནས། ཨ་ནི་དེའི་ནང་བཞིན་གྱི་ཁོང་ཚོ་གི་ལག་ལེན་བསྟར་ཡོང་དུས། ད་ལྟ་གི་ལོ་རྒྱུས་དང་ཨ་ནི་གནས་ལུགས་ཀྱི་ཐོག་ནས་ང་ཚོ་ལ་དབང་ཆ་ཆེ་ཡོད་ཀྱང་། ཨ་ནི་ཅིག་ཆབ་སྲིད་དང་དེ་འདྲའི་གི་སྟོབས་ཤུགས་ཐོག་ནས་ད་ལྟ་ང་ཚོ་ལ་དབང་ཆ་ཆུང་ཆུང་ཆགས་ནས་ད་དཀའ་ངལ་འཕྲད་དང་འཕྲད་བཞིན་པ་རེད། ད་དུང་མུ་མཐུད་ནས་ཡིན་ན་ངས་ཁ་སང་སྔོན་མ་རྩོམ་ཡིག་ཅིག་ནང་ལ་བཤད་རྒྱུ་བྱུང་ལ། ད་དུང་མུ་མཐུད་ནས་ཡིན་ན་པཎ་ཆེན་རིན་པོ་ཆེ་ཙམ་མ་ཡིན་པའི་གི་ད་སྤྱི་བཏང་གི་བོད་ལ་ཆོས་བརྒྱུད་མང་པོ་ཡོད་རེད། ཆོས་བརྒྱུད་མང་པོ་གི་ཅིག་ད་དགོན་བདག་བླ་མ་བླ་ཆེན་དེ་ཚོ་ཕལ་ཆེ་བ་ལ་མ་འོངས་པ་ན་ངོས་འཛིན་བྱེད་ཕྱོགས་ཀྱི་ཐོག་ལ་རྒྱ་ནག་གི་ཆབ་སྲིད་ཀྱི་ཐེ་གཏོགས་བྱས་བྱས་དཀའ་ངལ་འཕྲད་རྒྱུ་ཡིན་པ་དེ་གསལ་བོ་གསལ་རྐྱང་རེད་བསམ་གྱི་འདུག། ལགས་སོ། ཧོར་གཙང་འཇིགས་མེད་ལགས། ད་ད་རུང་གོང་དུ་ཨ་ཀྱཱ་རིན་པོ་ཆེ་གིས་ད་རྒྱ་ནག་གཞུང་གི་སྤྱིར་བཏང་གི་བཤད་ན་ཅིག་ཆོས་ལུགས་དང་ཆབ་སྲིད་གཉིས་ཀ་སོ་སོ་དགར་ནས་ལས་ཀ་བྱ་དགོས་ཡ་ཅིག་རེད་ཟེར་ནས། ད་ཁོང་ཚོ་ཁྲིམས་དང་སྒྲིག་གཞི་ན་དེ་འདྲ་ཅིག་ཡོད་རེད་ན། ཁྱོད་རང་གི་ཉམས་ཞིབ་བྱས་པ་དེ་ན་ཧོར་གཙང་འཇིགས་མེད་ལགས། འདི་ད་རྒྱ་ནག་གཞུང་གི་ད་ལྟ་ཅིག་ཆོས་དང་སྲིད་གཉིས་ཀ་ལོགས་ཀ་ལོགས་ཀ་བྱ་གི་འདུག་གས། ཁོང་གཉིས་རྡོག་རྡོག་གཅིག་ག་སྒྲིལ་ནས་བྱ་གི་འདུག། ད་རྒྱ་ནག་གཞུང་གི་བྱེད་སྟངས་ཟེར་ཡ་ཅིག་ལ་དེ་འདི་ཟེར་ཡ་ཅང་ཡོད་མ་རེད། གང་ཡིན་དེ་མེད་པའི་རྒྱུ་མཚན་གང་ཡིན་ཟེར་ན། རྒྱ་ནག་གི་དཔོན་རིགས་དེ་ཚོ་གི་ལས་ཀ་བྱེད་སྟངས་དེ་ཁོ་ཁྲིམས་ལུགས་ལ་བསྟུན་དགོས་ཀྱི་ཡོད་མ་རེད། རྒྱ་ནག་དབུས་གཞུང་གི་ཀྲུང་དབྱང་གི་ཅིག་གནས་སྟངས་འདྲ་བོ་ཅིག་ཡིན་ན། དཔོན་པོ་དེ་ཚོ་གིས་རྩ་ཁྲིམས་ཀྱི་སྒང་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། མངའ་སྡེ་གཅིག་ཡིན་ན་མངའ་སྡེ་གི་དཔོན་རིགས་དེ་ཚོ་གིས་མངའ་སྡེ་གི་ཁྲིམས་ཀྱི་སྒང་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། རྫོང་གཅིག་ཡིན་ན་ད་ག་རང་བྱེད་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཁོ་ཡི་གེ་གི་ཐོག་ལ་བྲིས་བཞག་པ་དང་ཁོ་ལག་ལེན་བསྟར་ཡ་གཉིས་རྦད་དེ་ལྡོག་ཕྱོགས་འགྲོ་གི་ཡོད་དུས་ཙམ་པ་ལ། ཅིག་ཆོས་དང་ཨ་ནི་ཅིག་སྲིད་གཉིས་ཁ་ཁ་བྱེད་ཀྱི་ཡོད་དང་མེད་ཟེར་ཡ་དེ་ད་ཅིག་རྒྱ་ནག་གི་དེ་དེ་རེད་ཟེར་ཡ་ཡོད་མ་རེད། ད་ཨ་རི་འདྲ་བོ་ཅིག་ཡིན་ན་ཁོ་Church and State གི་ད་ཅིག་ལོགས་ཀ་ལོགས་ཀ་བྱས་བཞག་རྒྱུ་དེ་གི་ཁྲིམས་ལུགས་ཅིག་ཡོད་རེད། ཁོ་ཁྲིམས་ལུགས་གཞི་བཟུང་འགྲོ་དགོས་ཀྱི་ཡོད་རེད། རྒྱ་ནག་ཁྲིམས་ལུགས་ལ་བསྟུན་དགོས་ཀྱི་མེད་དུས་ཙམ་པ་ལ་ད་དེ་མཐའ་གཅིག་ཏུ་བཤད་ཡ་ཁག་པོ་ཆགས་ཀྱི་ཡོད་རེད། ད་ཡིན་ན་ང་ཚོ་ངོ་མ་ནང་བསྟན་སློབ་གྲྭ་ནང་ལ་ཡོད་དུས་ཨ་ནི་ཅིག་རྒྱལ་སྲིད་སྤྱི་ཁྱབ་ཁང་ཆོས་ལུགས་ལས་དོན་ཅུས་ཀྱིས་ཕྱོགས་སྒྲིག་བྱས་བཞག་པའི་དེབ་ཆེན་པོ་གཉིས་ཡོད་རེད། འདི་ལ་ང་ཚོས་ལོ་བཞིའི་རིང་ལ་སློབ་སྦྱོང་གང་ལ་གང་འཚམ་བྱས་ཡོད་རེད། འདི་ཚོ་ལྟ་ཡོང་དུས་ཙམ་པ་ལ་ཁོང་ཚོ་གིས་ད་ལྟ་ང་ཚོ་ཅིག་ཆོས་བྱེད་ཆོག་ཡ་དང་། ཨ་ནི་ཅིག་ཆོས་སྒོ་ཡང་བསྐྱར་ཕྱེ་ཡ་དང་ཅིག་དགོན་པ་དེ་ཚོའི་ནང་ལ་གྲྭ་བ་དང་དེ་ཚོ་འདུ་འཛོམས་བྱེད་ཆོག་ཡ་དེ་ཅིག་གནས་སྐབས་ཀྱི་མི་མང་གི་ད་ཅིག་མགོ་ཐོག་གཡོག་ཡ་ཙམ་གྱི་དེ་འདྲའི་གི་ཅིག་བསམ་བློ་ཅིག་ཀུན་ནས་བསླངས་ནས་བྱས་རེད་མ་གཏོགས། ཅིག་ཆོས་དད་མི་མང་ལ་བརྩི་བཀུར་བྱེད་ཡ་དང་ཆོས་དད་མི་མང་གི་ད་རིན་ཐང་འདྲ་བོ་དེ་ལ་ཅིག་གདེང་འཇོག་བྱས་ནས་ཨ་ནི་ཁོང་ཚོས་བྱེད་དེ་བྱེད་གི་མི་འདུག། དེ་བྱེད་དུས་ཁོང་ཚོ་གི་ཅིག་ཆོས་ཕྱོགས་ལ་འཛིན་པ་གི་སྲིད་ཇུས་དེ་ཅིག་ལུང་པ་གཞན་གྱི་ཆོས་ཕྱོགས་ལ་འཛིན་པའི་སྲིད་ཇུས་དང་ང་ཚོའི་བསམ་བློའི་ནང་ལ་ཡོད་བསྡད་པ་དེ་དང་རྩ་བ་ཉིད་ནས་འདྲ་གི་མི་འདུག་བསམ་གི་འདུག། ལགས་སོ། དེ་ནས་ཨ་ཀྱཱ་རིན་པོ་ཆེ་ལགས། ད་གོང་དུ་ཧོར་གཙང་འཇིགས་མེད་ལགས་ཀྱིས་ལོ་རྒྱུས་དང་སྦྱར་ནས་ད་སྤྲུལ་སྐུ་ངོས་འཛིན་དང་དེ་ལ་སོགས་པ་སྒང་ནས་ར་ཅིག་གསུངས་སོང་། དེ་གོང་དུ་ཁྱེད་རང་ངོ་སྤྲོད་དུ་བྱས་སོང་། ད་ཡིན་ན་ར་ད་ལྟ་རྒྱ་ནག་གཞུང་གི་ཅིག་ད་གཞུང་གི་འགོ་ཁྲིད་དེ་ཚོ་བསྐོ་འཇོག་བྱེད་པའི་སྐབས་སུ་ཐད་ཀར་དུ་བསྐོ་འཇོག་བྱས་ཤིག་ན་ད་བཤད་ན་ཅིག་ངོ་རྒོལ་བྱ་མཁན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ར་ཡང་བོད་ཀྱི་བླ་སྤྲུལ་དེ་ཚོ་ཡང་ཁོ་རང་ཚོས་ད་རྒྱ་ནག་གི་འགོ་ཁྲིད་བསྐོ་འཇོག་བྱ་ཆ་ནང་བཞིན་བྱས་ནས་ཕར་བསྐོ་འཇོག་བྱས་ནས་ཅིག་སྲོལ་རྒྱུན་དང་འགྲོ་གི་མེད་ཡ་གི་དོན་དག་མང་པོ་ཅིག་ཡོང་བཞིན་པ་རེད། ད་ང་རང་ཚོ་བོད་མི་ཚང་མ་གི་ཅིག་ངོས་ལེན་ཡོང་ཡ་གི་ཆེད་དུ་ད་བླ་སྤྲུལ་དེ་ཚོ་ངོས་འཛིན་བྱ་ཡ་སྒང་ལ་ཡིན་གཅིག་མིན་གཅིག་སྲོལ་རྒྱུན་གྱི་སྒང་ནས་འགྲོ་དགོས་པ་དེ་ཅིག་གལ་ཆེ་ལོས་འདྲ་བོ་ག་ཚོད་ཅིག་ཆགས་ཀྱི་ཡོད་ན། དེ་ལྟ་བས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་བསམ་གྱི་འདུག། ང་རང་ཚོས་སྔ་མ་ག་རེ་བྱུང་བ་དེ་ཉམས་མྱོང་དེ་ཚོ་ཅིག་དྲན་གསོ་བཏང་ན། ད་80ཐམ་པའི་ལོ་ལ་ཆོས་སྒོ་ཕྱེ་བ་ཡིན་ཟེར་གྱི་ཡོད་རེད། ཆོས་སྒོ་ཕྱེ་དུས་སྒང་ལ་དགོན་པ་གང་དང་གང་ཆོས་སྒོ་ཕྱེ། དགོན་པ་གང་དང་གང་ཆོས་སྒོ་མ་ཕྱེ་དེ། བར་སྐབས་དེ་གི་སྲིད་གཞུང་གིས་ད་དེ་ཐག་གཅོད་བྱེད་ཅིག་གི་ཡོད་མ་རེད། ཧ་གོ་གི་ཡོད་མ་རེད། ད་རིག་གནས་གསར་བརྗེ་དེ་ཚོ་གང་ག་གཏོར་ཚར་རེད། ཨ་ནི་གཞུག་གུ་ད་སོ་སོ་སྒེར་གྱི་ཅིག་གི་སྒོ་ཕྱེ་ཡ་དང་གཞུང་གི་སྒོ་ཕྱེ་ཟེར་གཉིས་ཆགས་བྱས། ཨ་ནི་མཐའ་མ་མཐའ་མ་དེ་ད་སྒེར་གྱི་ཆོས་སྒོ་ཕྱེ་བའི་དགོན་པ་དེ་ཚོ་ཡང་གཞུང་གིས་ངོས་ལེན་བྱེད་དགོས་པ་འདྲ་བོ་དེ་འདྲ་བྱུང་བ་རེད། དེའི་བར་ལ་ཡང་སྤྲུལ་སྐུ་ངོས་འཛིན་བྱས་ཏེ་དཔེ་དེ་བཀས་བཀོད་རྒྱུད་འཛིན་ལམ་ལུགས་དེ་སླར་གསོ་རེད། དེ་དཔེ་དེ་རྩ་བ་རང་ནས་བྱས་ཆོག་མ་རེད་ཟེར། དཔེ་དེ་ཀྲུང་དབྱང་དབུས་གཞུང་གི་ཡིག་ཆ་གཙོ་བོ་བྱས། ཨ་ནི་ས་གནས་ས་གནས་ཀྱི་ཡིག་ཆ་ཡོད་དེ་འདྲ་བཟོས་པ་རེད། ང་ཚོ་ག་ཚོད་ཙམ་ཅིག་རེ་བ་ཞུས་བྱས་རེ་སྐུལ་ཞུས་ན་ཡང་དེ་དཔེ་དེ་ཆོག་མཆན་ཐོབ་ཡོད་མ་རེད། དེ་ཡིན་ན་ཡང་གཞུག་གུ་དེ་ད་དཔེ་དེ་ད་རྒྱལ་བ་རིན་པོ་ཆེ་གཙོ་བའི་ཕྱི་རྒྱལ་ལ་བཞུགས་བསྡད་ཡོད་པའི་གི་བླ་མ་ཚོ་ཡང་སྲིད་ཀྱི་ངོས་འཛིན་དེ་གནང་ཡོང་དུས་སྒང་ལ་ད་ཡང་དབང་ཆ་དེ་ཕྱི་ལ་ཤོར་གི་རེད་ཟེར། ཡང་ཡང་བསྐྱར་དེ་དཔེ་དེ་ཡིག་ཆ་དེ་ཚོ་མེད་པ་བཟོས་ནས་ད་སྤྲུལ་སྐུ་ཡང་སྲིད་བཟོས་བཙལ་ཆོག་གི་རེད། ཡིན་ན་ཡང་སྲིད་གཞུང་གི་དབང་སྒྱུར་འོག་ལ་རེད་དགོས་ཀྱི་རེད་ཟེར། རྒྱ་ནག་སྲིད་གཞུང་གི་དབང་སྒྱུར་འོག་ལ་དགོས་ཀྱི་རེད་ཟེར་འདུག་ཟེར་ཆོག་མཆན་བྱས་པ་དེ་འདྲ་རེད། དེ་ཡིན་ན་ཡང་ད་འདི་གང་ག་ག་ཚོད་ལབ་ན་ཡང་ ད་ལྟའི་གི་འཇིགས་མེད་ལགས་གསུངས་པ་ནང་བཞིན་རེད། དེ་ཚོ་གང་ག་རྦད་དེ་ཆབ་སྲིད་ཀྱི་དགོས་དོན་དང་དབང་ཆ་གི་ཅིག་གི་ངོ་བོ་ཐོན་ཡ་དེ་འདྲས་རེད་མ་གཏོགས་པའི་མི་མང་གི་ཅིག་གི་རེ་བ་དང་དེ་བཞིན་གྱི་ཆོས་ལུགས་ཆོས་དད་མང་ཚོགས་ཀྱི་ཅིག་གི་འདོད་ཐོག་ལ་ཡོང་བའི་དེ་འདྲས་ཀྱི་ལས་ཀ་རྩ་བ་རང་ནས་མེད་ཙང་ད་དེ་རྦད་དེ་ཞེ་དྲག་གི་དཀའ་ངལ་ད་ལྟ་ཡང་འཕྲད་བསྡད་ཡོད་རེད། མ་འོངས་པ་ལ་ཡང་འཕྲད་སྲིད་ཀྱི་རེད་བསམ་གྱི། ལགས་སོ། ལགས་སོ། ནས་ཧོར་གཙང་འཇིགས་མེད་ལགས། ད་འདིའི་གོང་དུ་ད་ག་རེ་རྒྱ་ནག་གི་ངོས་འཛིན་ཞུས་པའི་པཎ་ཆེན་ད་རྒྱལ་མཚན་ནོར་བུ་ཁོང་བླ་བྲང་བཀྲ་ཤིས་འཁྱིལ་ལ་སླེབས་པའི་སྐབས་དེ་ལ་ད་ཁོང་ཅིག་ས་གནས་ཀྱི་མང་ཚོགས་མང་པོ་ཞིག་ལ་ད་ཡིན་གཅིག་མིན་གཉིས་ལ་མཇལ་ཁ་ཞུ་གི་འགྲོ་དགོས་ཡ་གི་བཀའ་ཕབ་པའི་གནས་ཚུལ་དེ་འདྲ་ཅིག་བྱུང་ཡོད་པ་ད་གསལ་བོ་རེད། ཡང་དེ་ག་ནང་བཞིན་ཅིག་བླ་བྲང་དགོན་པ་གི་ནང་གི་དགེ་འདུན་པ་ཁག་ཅིག་ལ་ཡང་རྒྱལ་མཚན་ནོར་བུ་ཁོང་བླ་བྲང་ན་ཡོད་པའི་སྐབས་དེ་ལ་བླ་བྲང་ནས་བསྡད་ཆོག་གི་མིན་ཟེར་ནས་ཕར་ཡང་བ་གི་ཕྱི་ལོགས་ཟིག་བཏང་བཞག་ད་གནས་ཚུལ་དེ་འདྲ་ཡང་མང་པོ་ཅིག་ཡོང་གི་འདུག་ད་ཁོ་རང་ཚོས་ཅིག་རྟགས་གསལ་བཏང་ཡ་དང་ཡང་ན་ཅིག་ད་གྲྭ་ད་དེ་འདུ་ཁང་ནང་ནས་ཅིག་ཚོགས་ཡ་སྐབས་དེ་ལ་ཡང་དགེ་འདུན་པ་དེ་ཚོ་ནང་ན་ཡང་ཅིག་དད་པ་ཡོད་མེད་གཉིས་ཆ་ཡོད་ཙང་དགེ་འདུན་པ་ཚོ་ཡང་དམིགས་བསལ་གྱི་དཀའ་ལས་འཕྲད་གི་གནས་ཚུལ་དེ་འདྲ་གོ་སོང་ངས། ད་ཅིག་ངས་དེ་འདྲའི་གི་ཅིག་དམིགས་བསལ་གི་གནས་ཚུལ་དེ་འདྲ་ཞིབ་ཚགས་པོ་དེ་འདྲ་གོ་མ་སོང་། ད་གོ་མ་སོང་སྟེ་སྤྱིར་བཏང་གི་ད་ལྟ་བར་དུ་རྒྱ་ནག་གིས་ང་ཚོ་ལ་དབང་སྒྱུར་བྱས་ནས་ད་ལོ་50 60་གི་ནང་ལོགས་གི་གནས་སྟངས་དང་། ཨ་ནི་སྔོན་མ་89་གྲངས་ནས་བཟུང་སྟེ་ཕྱི་ལོ་1987་ཡར་མར་ནས་བཟུང་སྟེ་ད་བླ་བྲང་དགོན་པ་ནང་ལ་རྒྱ་ནག་གཞུང་གིས་དམ་དྲག་བྱེད་སྟངས་དེ་ཚོ་ལ་རྒྱུས་ཡོད་པའི་ཆ་ནས། ཨ་ནི་ཅིག་ད་གནས་སྟངས་འདི་ཚོ་ཚང་མ་ཅིག་ང་ཚོའི་གནས་སྐབས་ཀྱི་རྒྱུས་ལོན་ཡོད་མེད་ལ་མ་ལྟོས་པའི་ཅིག་དེ་དཔེ་ཚོད་དཔག་བྱེད་ཐུབ་པ་གི་དོན་དག་ཅིག་ཆགས་ཀྱི་ཡོད་རེད། ད་ཕྱི་ལོ་1987་ཡར་མར་ནས་བཟུང་སྟེ་ལྷ་ས་ནས་བཟུང་སྟེ་ད་བོད་ཀྱི་ས་ཁྱོན་ག་ས་ག་བ་ལ་ཡར་ལངས་ཡ་དང་ཡི་གེ་སྦྱར་ཡ་དང་དེ་འདྲ་འགོ་ཚུགས་རེད། དེའི་སྐབས་དུ་བ་ཅིག་ནས་བླ་བྲང་དགོན་པ་ནང་ལ་ཆུ་ཚོད་9་པ་གི་རྒྱབ་ལོགས་ལ་གྲྭ་བ་དེ་ཚོ་ཕར་གླིང་ལ་འགྲོ་མ་ཆོག་པ་དང་ཕྱི་ལོགས་ལ་ཐོན་མ་ཆོག་པ་དེ་འདྲ་གི་ཁྲིམས་གཅིག་བཟོས་པ་རེད། ཁྲིམས་བཟོས་ནས་ད་ཁ་ཤས་ཀྱི་མགོ་ཚོས་ལ་མ་ཚོས་ལ་དེ་འདྲ་གི་ཐོག་ནས་ཕྱི་ལོགས་འགྲོ་དུས་གྲྭ་བཅུ་ཁོ་གཉིས་ཀྱི་གྲྭ་བ་དེ་འདྲ་གི་འཇུས་བྱས་པས་དེ་ལམ་སང་མོ་ཊ་ནང་ལ་བླུགས། ཉེས་རྡུང་ཕོག་སོང་བ་མང་པོ་ཡོད་རེད། ད་དངོས་སུ་ཕར་རྩད་གཅོད་བྱས་སོང་དུས་ཙམ་པ་ལ་དེ་ཚོ་གྲྭ་བཅུ་ཁོ་གཉིས་ཀྱི་གྲྭ་བ་དེ་ཚོ་གྲྭ་བ་དངོས་གནས་མ་ཡིན་པ་བྱས་ད་གཞུང་གི་ད་བདེ་སྲུང་མི་སྣ་ཟེར་ན་འདྲ་ད་པུ་ལི་སི་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་བྱེད་དུས་སྔོན་མ་ནས་བཟུང་སྟེ་ཅིག་དྲག་ཆས་ཉེན་རྟོག་པ་དང་པུ་ལི་སི་གི་གྲྭ་བཅུ་ཁོ་གཉིས་དེ་འདྲ་མང་པོ་ཡོད་རེད། ད་ད་ལྟ་གི་ཅིག་དགོན་པ་གི་མཛད་སྒོ་ཡིན་ན་རེད། འདི་ཚོ་གི་ཐོག་ལ་ངས་པུ་ལི་སི་མང་པོ་ཡོད་ཀྱི་རེད་བསམ་གི་འདུག་ད་ད་དུང་གནས་ཚུལ་ཡ་མཚན་པོ་ཅིག་གོ་ཡ་ཅིག་ག་རེ་འདུག་ཟེར་ན། ཁ་སང་རྒྱལ་མཚན་ནོར་བུ་ལགས་ཡར་བླ་བྲང་ལ་ཕེབས་པའི་སྐབས་ཐོག་ལ་ཨ་ནི་ཅིག་ད་དྲག་ཆས་ཉེན་རྟོག་པ་དང་དམག་མི་ཙམ་མ་ཡིན་པའི་གི་ཅིག་ལས་ཁུངས་ཡོངས་སུ་རྫོགས་པ། ཐ་ན་ཅིག་མི་མང་གི་སྨན་ཁང་ལ་སོགས་པ་གི་ལས་བྱེད་བོད་པ་གི་ལས་བྱེད་ཚང་མ་ཡར་དགོན་པ་གི་གླིང་དང་ཨ་ནི་ལྷ་སྡེ་གི་ནང་དང་ཐ་བ་དང་དེ་ཡར་མར་ལ་ཅིག་ལམ་ཁ་དང་མི་མང་འདུ་འཛོམས་བྱེད་ས་དེ་ཚོ་ལ་དཔེ་སྲུང་སྐྱོབ་བྱེད་གི་འགྲོ་དགོས་འདུག་དེ་དཔེ་དེ་དངོས་ཡོད་གནས་ཚུལ་རེད་ཤག་ད་དེའི་སྔོན་ཆད་བྱུང་མ་མྱོང་བའི་བཟོ་འདྲ་བོ་ཅིག་རེད། ད་དམག་མི་འདྲ་བོ་ཅིག་ན་དམག་མི་10 15 10 15 15 20་དེ་འདྲ་བྱས་ད་ག་ས་ག་བ་ལ་བཀྲམ་བཞག་འདུག་ས། ད་དེ་མངོན་གསལ་དོད་པོ་རེད། ཨ་ནི་ཅིག་གོ་ཐོས་གཞན་ཅིག་ཡིན་ན་ད་བླ་བྲང་དགོན་པ་གི་ཅིག་རྒྱལ་བ་སེང་གེ་ང་རོ་གི་ལྷ་ཁང་ཡར་མར་དུ་འཇམ་དབྱངས་ལྷ་ཁང་ཡར་མར་དུ་བ་ལ་དཔེ་དམག་མི་སྤུངས་ནས་ཨ་ནི་ལག་ཆ་དང་དེ་ཚོ་ཅིག་རྒྱབ་ཆོག་ཆོག་བྱས་དེ་འདྲ་ཅིག་བསྡད་ཤག་ཟེར་དེ་འདྲའི་སྐད་ཆ་གོ་ཡ་འདུག་ད་གང་ལྟར་བྱས་ན་མ་བྱས་ན་དེ་འདྲའི་དམ་དྲག་ཅིག་གི་འོག་ནས་ཨ་ནི་ཅིག་ཁོང་ཚོ་གིས་ད་རྒྱལ་མཚན་ནོར་བུ་ཟེར་ན་རེད། གང་ལྟར་བྱས་ན་ངོས་འཛིན་ཡོང་ཐབས་ལ་ཅིག་བྱས་པ་རེད། ད་ང་ཚོས་ཕྱོགས་གཅིག་ནས་ལྟ་བ་ཡིན་ན་ཅིག་ད་མི་མང་དེ་ཚོ་ལ་ཅིག་བཙན་ཤུགས་འདྲ་བོ་བྱས་ཅིག་བྱས་ནས་ཅིག་བྱས་ཡོང་དུས་ཙམ་པ་ལ་ཅིག་ང་ཚོ་བློ་ཕམ་དགོས་ཡ་དང་མ་སྐྱིད་པ་ཅིག་རེད་ལ། ཕྱོགས་གཞན་དག་ཅིག་ནས་ལྟ་ཡོང་དུས་ཙམ་པ་ལ་དེ་ང་ཚོ་རྒྱལ་ཁ་ཅིག་རེད་བསམ་གི་འདུག་གང་ཡིན་ཟེར་ན། ད་དངོས་སུ་ཁོང་ཚོས་ངོས་འཛིན་བྱས་བཞག་པ་དེ་ཡར་ཁྲིད་ཡོང་དུས་ཙམ་པ་ལ། ས་གནས་མི་མང་ལ་ཁོ་མེ་མདའ་གི་རྩེ་གྲིའི་འོག་ནས་མཇལ་ཁ་བཅར་དགོས་ཡ་ཅིག་མ་གཏོགས་རང་དབང་དང་དང་བླངས་ཀྱི་ཐོག་ནས་རྦད་དེ་མཇལ་ཁ་བཅར་མཁན་མི་སུ་གཅིག་ཀྱང་མེད་པའི་ཐོག་ལ། ད་དུང་དམག་མི་དང་ལས་བྱེད་ཡོངས་རྫོགས་ཀྱིས་མི་མང་མར་མནན་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོང་དུས། དེ་རང་བཞིན་གྱིས་ང་ཚོ་མི་མང་གི་གོ་རྟོགས་ག་བ་ཅིག་ལ་སླེབས་ཤག་མི་མང་གི་སྤྲུལ་སྐུ་ངོས་འཛིན་ལ་སོགས་པ་གི་ང་ཚོའི་རྩ་དོན་གྱི་ཆབ་སྲིད་ཀྱི་གནས་ཚད་ག་བ་ཅིག་ལ་སླེབས་ཤག་དེ་མཚོན་རྟགས་གལ་ཆེན་པོ་ཅིག་རེད། དེ་སོང་དུས་ཙམ་པ་ལ་ཕྱོགས་གཅིག་ནས་བལྟ་ཡིན་ན་ང་ཚོ་ཅིག་དགའ་སྤྲོ་སྐྱེ་དགོས་ཡ་ཅིག་རེད་བསམ་གྱི་འདུག་ལགས་སོ། ཧོར་གཙང་འཇིགས་མེད་ལགས་ཀྱིས་གོང་དུ་བཤད་པ་ནང་བཞིན་ད་ཅིག་མང་ཚོགས་ཀྱི་གོ་རྟོགས་ཀྱི་ཆ་ནས་བཤད་ན། ད་ཐེངས་བླ་བྲང་བཀྲ་ཤིས་འཁྱིལ་ལ་ནི་རྒྱལ་མཚན་ནོར་བུ་ཁྲིད་ཡོང་བ་ལ་བརྟེན་ནས་དམ་དྲག་ཤུགས་ཆེན་པོ་དེ་བྱ་གི་ཡོད་རེད། དེ་ལ་བརྟེན་ནས་ཅིག་བོད་པ་ཁག་ཅིག་གིས་ད་བླ་བྲང་དགོན་པ་གི་དགོན་བདག་ལ་སྐྱོན་རྒྱག་ཡ་དང་། ཡང་ན་ཅིག་ཁ་ཤས་ཅིག་གིས་ལབ་ན་ད་ཅིག་དར་ཐང་རྒྱལ་མཚན་ནོར་བུ་ཁོང་བླ་བྲང་བཀྲ་ཤིས་འཁྱིལ་ལ་ཡོང་བཅུག་པ་དེ་ནོར་འཁྲུལ་རེད་ལབ་མཁན་ཞིག་ཡོད་རེད། ཡང་ཁ་ཤས་ཅིག་གིས་ལབ་ན་ད་བླ་བྲང་དགོན་པ་གི་དགོན་བདག་ལ་དཀའ་ལས་ཆེན་པོ་ཞིག་འཕྲད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོས་སྲུང་བརྩི་བྱ་དགོས་ཀྱི་རེད། དེ་འདྲ་ལབ་མཁན་ཞིག་ད་ལྟ་བ་འདྲ་བོ་མི་འདྲ་བ་མང་པོ་ཞིག་བྱུང་གི་འདུག་ད་དེ་གའི་སྒང་དེ་ལ་ཧོར་གཙང་འཇིགས་མེད་ལ་དགོངས་ཚུལ་ག་རེ་ཡོད་ན། ད་པད་མ་རྡོ་རྗེ་ལགས། སྤྱི་ལོ་1958ནས་བཟུང་སྟེ་ད་ལྟ་བར་དུ་རྒྱ་ནག་གུང་ཁྲན་ཏང་གིས་འདི་བྱེད་དགོས་རེད་ཟེར་ན། དེ་མ་བྱས་བསྡད་བསྡད་མཁན་གྱི་བོད་པ་གི་ས་ཆ་ག་ཚོད་ལྷག་ཡོད་རེད། ང་ཚོ་སྤྱིར་བཏང་གི་བོད་པ་གི་སྐད་ཆ་བཤད་དུས་ཙམ་པ་ལ་ཅིག་དངོས་ཡོད་གནས་ཚུལ་དང་། ཨ་ནི་ཅིག་སྤྱི་ཡོངས་ཀྱི་ཁེ་ཕན་ལ་གཞིགས་ནས་སྐད་ཆ་མ་བཤད་བྱས། ཅིག་ཁ་སྟོང་པ་གི་ནང་ནས་ཚིག་སྦོམ་པོ་ཞེ་པོ་ཞིག་བཤད་ཡག་གི་ལུགས་སྲོལ་ཅིག་ཡོད་རེད། ད་ད་ལྟ་བར་དུ་བོད་ཆོལ་ཁ་གསུམ་གྱི་ས་ཁྱོན་གཅིག་དང་དགོན་པ་གཅིག་དང་། ཡང་ན་བླ་སྤྲུལ་བྱེ་བྲག་པ་གཅིག་གིས་རྒྱ་ནག་གུང་ཁྲན་ཏང་གིས་འདི་བྱེད་དགོས་རེད་ཟེར་ན། འདི་མ་བྱས་པ་བྱས་ནས་དེ་དང་ལྡོག་ཟླ་གི་ལས་འགུལ་སྤེལ་ནས་ད་ལྟ་བར་དུ་དུས་ཚོད་བསྐྱལ་བཞག་པའི་མི་གཅིག་ཕལ་ཆེར་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་བྱེད་དུས་ཙམ་པ་ལ་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་རྒྱ་ནག་གུང་ཁྲན་གྱི་གནོན་ཤུགས་ཀྱི་འོག་ནས་ཨ་ནི་ཅིག་རྒྱལ་མཚན་ནོར་བུ་ལགས་ཡར་བླ་བྲང་བཀྲ་ཤིས་འཁྱིལ་ལ་གདན་འདྲེན་ཞུ་དགོས་པ་དེ་བྱུང་བ་རེད། དེ་བྱུང་སོང་པ་དེ་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་ཞེ་པོ་ཅིག་སྐྱོན་འཛུགས་བྱེད་ཡ་ཨེ་ཡོད་བསམ་གྱི་འདུག་དེ་ངས་བསམ་གྱི་ཡོད་པ་དེ་ལ་རྒྱུ་མཚན་ཁ་ཤས་ཅིག་མཐོང་གི་འདུག་རྒྱུ་མཚན་ཁ་ཤས་ག་རེ་མཐོང་གི་འདུག་ཟེར་ན། ང་ཚོའི་མི་མང་པོ་ཅིག་ད་བོད་ནང་ནས་ལས་ཀ་འདྲ་མ་འདྲ་བྱས། ད་འདྲ་མ་འདྲ་ཡོད་རེད། ད་མང་པོ་ཚིག་རེ་རེ་རེ་ནས་བཤད་དགོས་ཀྱི་མ་རེད། འདྲ་མ་འདྲ་བྱས། ཧི་མ་ལ་ཡ་གི་རི་རྒྱུད་བརྒལ་ནས་ཚུར་ཕྱོགས་ལ་རྒྱ་གར་ལུང་པ་སླེབས་ཚར་བའི་རྗེས་ལ་ཅིག་རྒྱལ་ཞེན་པ་དང་། ཨ་ནི་ཅིག་ད་ཞེ་པོ་ཅིག་ཡིན་མདོག་མདོག་དེ་འདྲའི་སྐད་ཆ་བཤད་ནས་ཅིག་ཕར་ཕྱོགས་ཀྱི་མི་ལ་གོང་ཚད་ཞེ་པོ་ཅིག་རྒྱག་ཡ་དེ་འདྲ་གནད་འགག་ཅིག་གནས་སྟངས་ཅིག་ཆགས་ཀྱི་འདུག་འདི་ཚོའི་གྲངས་དེ་ཡག་པོ་མ་རེད། ཕྱོགས་གཞན་དག་ཅིག་ནས་བལྟས་ཡོང་དུས་ཙམ་པ་ལ་ང་ཚོས་ག་རེ་ཟེར་གྱི་ཡོད་ཟེར་ན། ད་བོད་པ་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ད་ཞེ་པོ་ཅིག་བྱེད་དགོས་རེད་ཟེར་གྱི་ཡོད་རེད་དེ། ད་ཕྱི་ལོགས་ནས་ཨ་ནི་ཅིག་བོད་པ་2%ཅིག་ཡོད་རྒྱུ་འདི་གིས་ཕར་ཕྱོགས་ཀྱི་བླ་བྲང་བཀྲ་ཤིས་འཁྱིལ་གྱི་དགོན་བདག་ལ་ཨ་ནི་ཅིག་སྐད་ཆ་འདྲ་མ་འདྲ་བཤད། དེ་འདྲ་བྱས་བསྡད་དུས་ཙམ་པ་ལ་ང་ཚོའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་ཡ་དེ་ག་པར་སླེབས་ཀྱི་རེད། བོད་པ་གི་ནང་ཁུལ་གྱི་དམ་ཚིག་ཟེར་ཡ་དེ་ག་པར་སླེབས་ཀྱི་རེད། བླ་བྲང་བཀྲ་ཤིས་འཁྱིལ་ཟེར་ཡ་དེ་ཁོ་དགོན་པ་གཅིག་རང་མ་རེད། ཁོ་ལ་དགོན་མ་ལག་108ཟེར་ཡ་གཅིག་ཡོད་རེད། ད་ལྟའི་ཆ་ལ་མཚོན་ན་ད་འདི་བ་ལ་བཞུགས་བསྡད་པའི་ཨ་ཀྱཱ་རིན་པོ་ཆེ་གི་གདན་ས་སྐུ་འབུམ་བྱམས་པ་གླིང་གཙོ་བྱས་པའི་གི་མདོ་སྨད་ལྷོ་བྱང་གི་དགོན་པ་ད་ཕལ་ཆེར་100་200ཅིག་ལ་བླ་བྲང་བཀྲ་ཤིས་འཁྱིལ་གི་མདོ་ཕྱོགས་ནས་རེད། སྔགས་ཕྱོགས་ནས་རེད། ཨ་ནི་རིག་གནས་རེད། དེ་འདྲའི་གི་དགེ་རྒན་བཏང་བསྡད་ཀྱི་ཡོད་རེད། ད་དེ་ཚོ་ཁོ་དངོས་ཡོད་གནས་ཚུལ་རེད། ད་ང་ཚོ་སྐྱབས་བཅོལ་གྱི་ནང་གི་ག་རེ་ཟེར་གྱི་ཡོད་ཟེར་ན། ལགས་སོ། བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་རང་སྲིད་རང་སྐྱོང་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་གིས་གསུང་གི་ཡོད་རེད། བཙན་བྱོལ་བོད་གཞུང་གི་སྲིད་བྱུས་དེ་ག་རང་རེད། འདིའི་དམིགས་ཡུལ་ག་རེ་ཟེར་གྱི་ཡོད་ཟེར་ན། བོད་པ་གི་ཆོས། བོད་པ་གི་རིག་གཞུང་། བོད་པ་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཀྱི་ཡིན། འདི་ད་ག་རང་ཟེར་གྱི་ཡོད་རེད། འདིའི་ཐོག་ནས་ལྟ་ཡོང་དུས། ཀུན་མཁྱེན་འཇམ་དབྱངས་བཞད་པ། ད་ལྟ་གི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་སྤྲུལ་སྐུ་འདི་ཡག་པོ་རེད་ལབ་ན་འགྲིག་གི་འདུག་ཡག་པོ་མ་རེད་ལབ་ན་འགྲིག་གི་འདུག་ཁོ་རང་གི་བླ་བྲང་དགོན་པ་གི་མདོ་སྔགས་གཉིས་ཀྱིས་བསྡུས་པའི་ཆོས་འཆད་ཉན་ལྷ་སློབ་གཉེར་མ་ཉམས་པའི་ཐོག་ལ་མདོ་སྨད་ལྷོ་བྱང་ལ་འདི་འདྲའི་གི་ཕན་ཆེན་པོ་ཅིག་ཐོགས་ཀྱི་ཡོད་རེད། ཨ་ནི་འདི་གི་བཙན་བྱོལ་བོད་གཞུང་གི་སྲིད་བྱུས་དང་མཐུན་པ་གི་ཕྱག་ལས་དེ་གནང་ཐུབ་ཡོད་མ་རེད་པས། འདི་ལས་ལྷག་པའི་ཨ་ནི་ཅིག་རང་གི་གདན་ས་དེ་འདི་འདྲའི་མཚན་ལྡན་ཅིག་ཉར། དེ་མ་ཡིན་པའི་མདོ་སྨད་ལྷོ་བྱང་ལ་འདི་འདྲའི་གི་ཆོས་དང་རིག་གཞུང་གི་ཐོག་ལ་ཨ་ནི་ཅིག་མཛད་པ་ཚད་ལྡན་སྤེལ་མཁན་གི་མི་གཞན་དག་ག་ཚད་ག་ཚད་ཡོད་རེད། འདི་ཚོ་ཕན་ཚུན་ཚུར་ཅིག་དྲངས་ཡོང་ན་ཨ་ནི་འདི་ཚོ་གི་ཚུར་ཁ་གྲག་ཡོང་གི་འདུག་ཨ། ལགས་སོ། ཧོར་གཙང་འཇིགས་མེད་ལགས། ད་ལྟའི་རྩོམ་ཡིག་ར་མང་པོ་ཞིག་འདུག་རྩོམ་ཡིག་ཁ་ཤས་ཤིག་གི་ནང་ལ་བཀོད་པ་ལྟར་ན། ད་ཅིག་ད་ཀུན་མཁྱེན་འཇམ་དབྱངས་བཞད་པ་ལ་སྐྱོན་རྒྱག་མཁན་ཁག་ཅིག་གིས་ཅིག་ད་རུང་ཨ་ལགས་གུང་ཐང་ཚང་གི་གསུང་ཞིག་ལུང་དྲངས་ནས། ད་ང་བླ་རྒན་ཞིག་ད་དགོས་ཁ་ཆེ་ཁ་ཞིག་ལ་རྩ་བའི་བླ་མ་ལ་ངས་འགལ་བ་ཡོང་གི་མིན་ཟེར་ནས་དེ་འདྲ་གི་གསུང་ཡོད་པ་གི་གསུང་ལུང་འདྲེན་བྱེད་མཁན་ཀྱང་འདུག་ཡང་ད་དམིགས་བསལ་གྱི་ཨ་ཀྱཱ་རིན་པོ་ཆེ་ལ་མཚོན་ན། ད་འདི་རྒྱ་ནག་གཞུང་གིས་ངོས་འཛིན་བྱས་ནོ་གི་ད་རྒྱལ་མཚན་ནོར་བུ་ཁོང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ལ་ངོས་འཛིན་བྱས་པའི་ཐད་ནས། ད་ཅིག་རྒྱ་ནག་གཞུང་གི་འདོད་པ་དང་མ་བསྟུན་པར་ཕྱིར་བཙན་བྱོལ་དུ་བྲོས་ནས་ཡོང་དགོས་པ་ཅིག་ད་ཆགས་ཡོད་རེད། ནས་ཨ་ཀྱཱ་རིན་པོ་ཆེ་ལ་ད་ད་རུང་ད་ཀུན་མཁྱེན་འཇམ་དབྱངས་བཞད་པ་གི་སྐོར་ནས་གསུང་གི་ཡིན་ན། འདི་ད་དང་པོ་དེ་རྒྱལ་མཚན་ནོར་བུ་ངོས་འཛིན་བྱ་བའི་སྐབས་སུ་ད་རྣམ་པ་གཉིས་ཆ་ལྷ་ས་ན་ཡོད་རེད། ལྷ་ས་ན་ཡོད་པའི་སྐབས་སུ་ད་རུང་རྒྱ་ནག་གི་འགོ་ཁྲིད་མང་པོ་ཅིག་ཡོད་རེད། དེ་གི་སྐབས་དེ་ལ་ཅིག་རྒྱ་ནག་གི་འགོ་ཁྲིད་ཟེར་ཅིག་རྫུན་མ་འཁྲབ་ཡ། ད་ཅིག་ལྐོག་གཡོ་ངན་ཇུས་འདྲ་བོ་བྱེད་ཡ་དེ། ད་རྣམ་པ་གཉིས་ཆ་ལ་འགོ་ཁྲིད་ཁོང་ཟེར་དངོས་སུ་གསུངས་ཡོད་པའི་སྒྲུང་ཞིག་འདུག་བ། ད་ངོ་སྤྲོད་ཞིག་གནང་ན། རེད། འདི་ད་གོང་དུ་ཞུས་པ་དེ་གང་ག་ང་མོས་མཐུན་ཡོད། མདོར་བསྡུས་ཅིག་ཞུས་པ་ཡིན་ན། འདི་ང་ཚོ་ཕ་གི་ཡོད་དུས་སྒང་ལ་དངོས་གནས་དྲང་གནས་ཀྱི་ད་ཅིག་ག་རེ་བྱེད་མ་བྱེད་སོ་སོའི་དབང་ཆ་ཡོད་མ་རེད། ཡིན་ན་ཡང་དེ་འདྲའི་གི་གནས་ཚུལ་གྱི་གཅིག་གི་འོག་ལ་སོ་སོའི་གི་ནུས་ཚོད་ཀྱི་གཅིག་གི་ལས་ཀ་བྱེད་དགོས་ཡིན་ཙང་དེའི་གཅིག་གི་སྐབས་དེའི་གི་སྲིད་བྱུས་དང་དེ་ཚོ་དང་བསྟུན་དགོས་ཡ་ལ་སོགས་པ་དེ་འདྲ་ད་དཔེ་དེ་བྱས་དེ་དཔེ་དེ་དངོས་གནས་དྲང་གནས་ཡོང་ཡ་རེད་བསམ་གྱི་འདུག་དེ་ནས་ད་ལྟ་པད་མ་ལགས་གསུངས་པ་ནང་བཞིན་བྱས་དེ་དུས་ཀྱི་ལོ་རྒྱུས་དེ་ཅིག་དྲན་གསོ་བཏང་ཡིན་ན། དེ་ཕལ་ཆེར་1995ལོ་ལ་ཡིན་པ་ཡོད། ཨ་ནི་ད་དང་པོ་དེ་ཛ་དྲག་གི་ཚོགས་ཆེན་ཟེར་དེ་པེ་ཅིན་ལ་ཚོགས་བྱས། ཨ་ནི་བླ་མ་ད་བོད་ཀྱི་ས་གནས་ཐོག་ལ་ཡོད་པའི་བླ་མ་བླ་སྤྲུལ་པ་དེ་ཆེ་ཁག་ཡིན་ཟེར་མཁན་གང་ག་སྐད་བཏང་བྱས་དེ་ནང་ལ་ང་རང་ཡང་ཡོད། ཨ་ནི་ཚོགས་འདུ་ཚོགས་བྱས་དེའི་སྒང་ལ་དེ་བྱ་བྲལ་རིན་པོ་ཆེ་སྐྱོན་འཛུགས་བྱས་བྱས་བཙོན་ཁང་ནང་ལ་བཅུག་ཡ་གཅིག་དང་། དེ་ནས་རྒྱལ་བ་རིན་པོ་ཆེ་གིས་ཐག་གཅོད་གནང་བའི་ཡང་སྲིད་དེ་དཔེ་དེ་དགག་པ་བརྒྱབ་ཡ་དང་། དེ་ནས་གསེར་བུམ་དཀྲུག་ཡ་གི་དེ་འདྲས་ཀྱི་དོན་དག་གསུམ་ཐག་གཅོད་བྱས་བྱས། ཨ་ནི་གཞུག་གུ་དེ་ད་ལྷ་ས་ལ་ཡར་གང་ག་ལོག་ཡར་ཕེབས་དགོས་རེད་ཟེར། ད་ང་ཚོ་དཔེ་དེ་འགྲོ་གི་མེད་ཟེར་ཞེ་དྲག་གི་ཅིག་ཐབས་ཤེས་བྱས་པ་རེད། དེ་ཡིན་ན་ཡང་ཅིག་ཐབས་ཤེས་བྱས་མ་ཐུབ་པ་བྱས་ནས་ཨ་ནི་འགྲོ་དགོས་བྱུང་བྱས། ཨ་ནི་ལྷ་ས་ཕྱིན་བྱས་ད་གསེར་བུམ་དཀྲུག་ཡ་གི་དེ་མཛད་རིམ་དེ་འགོ་བཙུགས་པ་རེད། འགོ་བཙུགས་དུས་སྒང་ལ་དེ་ནས་ད་ཅི་གསུངས་པ་ནང་བཞིན་བྱས། དེ་ནས་ང་ཚོ་དེ་བླ་མ་ཆེ་ཁག་དེ་ཚོ་ནང་ལ་འདུག་བསམ་བཏང་ཡིན་ན། དེ་དུས་རྒྱལ་བ་ཀརྨ་པ་བཞུགས་འདུག་ཨ་ནི་དེ་བཞིན་གྱི་འཕགས་པ་ལྷ་དགེ་ལེགས་རྣམ་རྒྱལ་ལགས་བཞུགས་འདུག་ཨ་ནི་འཇམ་དབྱངས་བཞད་པ་རིན་པོ་ཆེ་བཞུགས་འདུག་ཨ་ནི་ད་ང་རང་ཡང་དེ་ཕ་གི་ནང་ལ་ཡོད། དེ་ནི་བླ་མ་མང་པོ་ཅིག་འདུག་ཕེབས་བྱས་འདུག་སེ་བྱས་པ་རེད། དེ་མཛད་རིམ་དེ་འདྲའི་ང་རང་ཚོའི་མིག་ལམ་ནང་དངོས་སུ་མཐོང་རྒྱུ་དེ་ཐེངས་དང་པོ་ཡིན། སྔན་མ་དཔེ་དེ་ད་གསན་རྒྱུ་རེད་ཡ་ད་དེ་འདྲའི་ཅིག་ཡོད་རེད་དེ། ད་ཅིག་གསེར་བུམ་དཀྲུག་ཡ་ལ་སོགས་པ་དེ་ཚོ་མཐོང་ཡང་མཐོང་མ་མྱོང་། ག་འདྲས་བྱེད་ཀྱི་ཡོད་ཡ་ཧ་གོ་མ་སོང་། འདུག་སེ་བྱེད་དུས་སྒང་ལ་ད་ལྷ་སའི་གཙུག་ལག་ཁང་ནང་རེད། གཙུག་ལག་ཁང་ལ་ང་ཚོ་འགྲོ་དུས་སྒང་ལ་ཡ་མཚན་ལ་དཔེ་དེ་ཆུ་ཚོད་གཉིས་གསུམ་གྱི་དེ་འདྲའི་ཅིག་ལ་ཕྱིན་པ་རེད། དེ་ནས་ཕྱིན་བྱས་ནང་ལ་འགྲོ་དུས་སྒང་ལ་ནང་གི་དཀོན་གཉེར་དང་དེ་ཚོ་སྔན་མ་ང་ཚོ་ཅིག་ནམ་རྒྱུན་ལྷ་སར་འགྲོ་གི་ཡོད་ཙང་ངོ་ཤེས་ཀྱི་ཡོད་པ། དེ་ཚོ་གང་ག་ཡི་བརྗེ་པོ་རྒྱབ་བྱས་པ་དེ་གསར་པ་དེ་འདྲ་རེད་ཤག་ག་ནས་ཕེབས་པ་ཡིན་ན་གྲྭ་པ་དེ་ཡིན་གྱི་རེད་བསམ་གྱི་འདུག་འདུག་སེ་བྱས་འདུག་དེ་ནས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་སོགས་པ་དེ་འདྲའི་གཙུག་ལག་ཁང་ནང་ལ་དེ་དུས་ཡོད་རེད། སྔ་མ་དེ་ཚོ་གང་ག་ཕར་བསྡུས་བྱས་གཅིག་ཡང་བཞག་མི་འདུག་ཨ་ནི་གཙུག་ལག་ཁང་གི་མདུན་དེ་དཔེ་དེ་ད་འདུག་སེ་གྲ་སྒྲིག་བྱས་བྱས། ཨ་ནི་ཅོག་ཙེ་གཅིག་སྒང་ལ་གསེར་བུམ་ཆེན་པོ་གཅིག་བཞག་འདུག་ཨ་ནི་དེའི་གི་མདུན་ལ་ཀྲུང་དབྱང་གི་སྐུ་ཚབ་ལོ་ཀན་དང་། དེ་ནས་ཡེ་ཞའོ་ཝུན། ད་ཡེ་ཞའོ་ཝུན་དེ་དུས་ཀྱི་ཀྲུང་དབྱང་གི་ཆོས་ལུགས་ཅུས་ཀྱི་ཅུས་ཀྲང་རེད་ཤག་དེ་ནས་རྒྱལ་མཚན་ནོར་བུ། རྒྱལ་མཚན་ནོར་བུ་དེ་དུས་ལྷ་ས་གི་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་རེད་ཤག་འདུག་སེ་བྱས། དེ་ནས་འབུམ་མེ་རིན་པོ་ཆེ་ད་དེ་དུས་དགའ་ལྡན་གྱི་ད་བླ་མ་རེད། ད་དེ་དུས་རྒྱ་ནག་གཞུང་གིས་དེའི་བྱས་པའི་ཐག་གཅོད་གནང་བའི་དེ་རེད་ཤག་ག་རེ་ཟ། ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་རེད་ཤག་འདུག་སེ་བྱས་ནས་ཁོང་གིས་གསེར་བུམ་དཀྲུགས་བྱས་འདུག་སེ། ད་གསེར་བུམ་ནང་ནས་མིང་དེ་གཅིག་བཏོན་བྱས་འདུག་སེ་བྱས་དུས་སྒང་ལ་དེ་མིང་དེ་ཡར་ཕུད། ཨ་ནི་མིང་དེ་ཡས་དེ་ད་ཅིག་བ་སོ་གིས་བཟོས་པའི་ཐུར་མ་འདྲ་བོ་དེ་འདྲ་ཅིག་གི་སྒང་ལ་ཤོག་བུ་དེ་འདྲ་སེ་སྦྱར་བྱས་དེ་འདྲའི་ཐུར་མ་གསུམ་འདུག་དེ་ནས་ཐུར་མ་གསུམ་དེའི་སྒང་ལ་ཡང་གོས་ཆེན་གྱི་དེ་འདྲའི་ད་དུམ་འདྲ་བོ་དེ་འདྲ་བཟོས་བྱས་ཨ་ནི་གང་གང་བཞག་འདུག་སེ་བྱས་ནས་ད་གསུམ་གསེར་དེ་འདྲའི་གི་ཐུར་མ་གསུམ་ད་འདི་གསེར་བུམ་གྱི་ནང་ལ་ཡང་ད་ཅིག་ག་རེ་ཟེར་དགོས་རེད། དཀར་ཡོལ་འདྲ་པོ་དེ་འདྲ་ཆུང་ཆུང་ཅིག་འདུག་དེའི་ནང་ལ་བཞག་བཞག་གསེར་གྱི། དེ་ནས་དེའི་ནང་ནས་ད་ཕལ་ཆེར་ང་ཚོ་གསེར་བུམ་དཀྲུགས་ཟེར་དུས་སྒང་ལ་དེ་ཕལ་ཆེར་ཕྱི་ལོགས་བཏོན་བྱས་རྒྱ་ནག་གི་ཅིག་གི་ལྷ་ཁང་སོགས་ནང་ལ་དེ་འདྲའི་གི་ཅིག་གི་ད་འདི་འདྲའི་གི་མོ་བཏབ་ཡས་ཀྱི་དེ་འདྲའི་ཅིག་དཀྲུག་ཡས་ཡོད་པ། དེའི་ནང་བཞིན་བྱས་ནས་ཕལ་ཆེར་དེ་འདྲའི་ཅིག་དཀྲུག་མི་ཡོང་བསམ་གྱི་ཡོད་དེ། དེ་འདྲའི་དཀྲུག་མ་སོང་། དེ་ནས་ཁོང་གིས་དེའི་ནང་ནས་གཅིག་མར་བཏོན་བྱས། དེ་ནས་ཁོང་ཚོ་ལ་ཡར་ཕུལ་སོང་། དེ་ནས་ཁོང་ཚོ་དེ་ཡར་དེ་དང་པོ་དེ་ཡེ་ཞའོ་ཝུན་ལ་ད་སྤྱན་འབུལ་འདྲ་པོ་ཞུས། ཨ་ནི་དེ་བཞིན་གྱི་ལོ་ཀན་ལ་ཞུས། དེ་ནས་རྒྱལ་མཚན་ནོར་བུ་ལགས་ལ་ཞུས་བྱས་འདུག་སེ་བྱས་ནས་དེ་ནས་ཐུར་མ་དེ་ལེན་དུས་སྒང་ལ་དེའི་ནང་ལ་རྒྱལ་མཚན་ནོར་བུ་ཟེར་ད་འདུག་སེ་ཁོང་གིས་ད་ད་ལྟའི་རྒྱ་ནག་གི་དབུས་གཞུང་གི་ཐག་གཅོད་གནང་ཕྱོགས་ཀྱི་དེ་སྤྲུལ་སྐུ་དེ་གི་མཚན་དེ་ཐོན་ཤག་ཨ་ནི་ཐོན་ཚར་བའི་རྗེས་ལ་ད་འདུག་སེ་མཛད་རིམ་བྱས་ནས་བྱུང་བ་རེད། དེ་ནས་དེའི་མཛད་རིམ་དེ་རྦད་དེ་ཞེ་དྲག་གི་ཛ་དྲག་ཡོད་པ་དང་དེ་ཚོ་གང་ངས་ཅིག་གི་དེབ་ཅིག་བྲིས་ཡོད། དེའི་ནང་ལ་གང་ག་གསལ་པོ་བྱས་ཡོད། ད་དེ་རིང་དུས་ཚོད་དབང་གིས་དེ་མང་པོ་ཞུས་མེད། དེ་ནས་ཡང་བསྐྱར་དེ་ནས་ང་ཚོ་མར་ཚུར་ཡོང་དུས་སྒང་ལ་པེ་ཅིང་ཡོང་དུས་སྒང་ལ་གནམ་གྲུ་སྒང་ལ་ད་རྦད་དེ་ལི་ཐེ་དབྱིན་དེ་དུས་ཀྲུང་དབྱང་གི་སྐུ་ཚབ་བྱས་ནས་ཡང་ མཐའ་མ་ཁྲི་སྟོན་སྐབས་སུ་རྟེན་འབྲེལ་ལ་ཕེབས་པ་དེ་འདྲ་རེད། དེ་ཁོང་མར་ཕེབས་དུས་སྒང་ལ་ཁོང་གི་གནམ་གྲུ་ཐོག་ལ་ཁོང་ཡོད་རེད། ཡེ་ཞའོ་ཝུན་ཡོད་རེད། དེ་ནས་འདི་ཀུན་མཁྱེན་འཇམ་དབྱངས་བཞད་པ་རིན་པོ་ཆེ་ཡོད་རེད། དེ་ང་རང་ཡང་ཡོད། དེ་ནས་ང་ཚོ་བཞི་ང་ཚོ་གཉིས་ལ་ཚུར་ཁོང་གིས་ད་སྐད་བཏང་གནང་བྱས། ཁོ་རང་གི་དེ་གནམ་གྲུ་པས་དེ་ད་ཀྲུང་དབྱང་གི་དཔོན་པོ་ཡིན་ཙང་དེ་གནམ་གྲུ་ཆེད་མངགས་དེ་འདྲ་རེད་འདུག་ག། དེ་ནས་ཁོང་གི་གནམ་གྲུ་དེ་ནང་ལ་ང་ཚོ་སྐད་བཏང་བྱས་ཕར་མ་རེད། གནམ་གྲུ་ནང་གི་ཁོང་གི་བཞུགས་ས་དེ་ནང་ལ་ད་གཟིམ་ཆུང་འདྲ་པོ་གཟིམ་སྦུག་འདྲ་པོ་དེ་འདྲ་འདུག། དེའི་ནང་ལ་ཕྱིན་བྱས་ཨ་ནི་ཁོང་གིས་ད་དེ་བཀའ་སློབ་ཞེ་དྲག་གནང་སོང་རེད་པ། ད་འདི་འདྲ་འདི་འདྲ་རེད་ཟེར་ལོ་རྒྱུས་སྒང་ལ། དེའི་བར་དུ་ལ་ཡེ་ཞའོ་ཝུན་གྱིས་ད་རྦད་དེ་ཞེ་དྲག་གི་དགའ་སྤྲོ་ཆེན་པོའི་ངང་ནས་ད་ཁོ་རང་ཚོ་རྒྱལ་ཁ་ཆེན་པོ་ཞེ་དྲག་ཐོབ་སོང་། ད་རེས་རྦད་དེ་ལོ་རྒྱུས་ཐོག་ལ་ང་རང་ཚོ་ད་རྒྱ་ནག་སྐད་ཆ་བཤད་ཀྱི་ཡོད་རེད། དེབ་སྔོན་པོའི་ཐོག་ལ་མིང་བཞག་ཡ་ཟེར་དེ་འདྲས་ཅིག་བཤད་ཡོད་རེད། འདུག་སེ་བྱས་ན་ད་ང་ཚོ་ལོ་རྒྱུས་ཐོག་ལ་རྦད་དེ་ང་ཚོས་མིང་འདི་བཞག་ཐུབ་སོང་། ད་དཔེ་མི་སྲིད་པ་ཡག་པོ་བྱུང་སོང་ཟེར་འདུག་སེ་དགའ་པོ་བྱས། ཨ་ནི་འདིའི་བར་དུ་ལ་བཤད་ཀྱི་བཤད་ཀྱི་ད་ད་རེས་འདི་ཡག་པོ་བྱུང་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་དུས་ང་ཚོ་ཧ་གོ་འདུག་གས། མིང་གསུམ་འདུག་ག་ཟེར། མིང་གསུམ་ཡོད་པ་དེའི་ནང་གི་གཅིག་ཏོག་ཙམ་རིང་བ་ཅིག་མི་འདུག་གས། དེའི་ནང་ལ་ང་ཚོ་ཏོག་ཙམ་ཧྲེང་པག་ཅིག་ཏོག་ཙམ་ཅིག་བླུགས་བྱས་གསེར་དུམ་ཅིག་ཡོད་རེད། གོས་ཆེན་གྱི་དེའི་ནང་ལ་ཧྲེང་པག་ཏོག་ཙམ་ཅིག་བླུགས་བྱས་ཨ་ནི་གཅིག་པོ་དེ་ཏོག་ཙམ་རིང་བ་མཐོང་དགོས་ཡ་དེ་རེད། འདུག་སེ་བྱས་ན་ད་ཏག་ཏག་བྱུང་སོང་ཨ་ཟེར་འདུག་སེ་ཞེས་ལབ་སོང་། འདུག་སེ་ལབ་དུས་སྒང་ལ་དེ་དངོས་ཡོད་གནས་ཚུལ་ལབ་པ་རེད། ང་དེ་དེ་དུས་ཡོད་ཡིན་ཙང་ངས་དེ་ཕྱི་རྒྱལ་ཡོང་བྱས་ཅིག་རྫུན་ལབ་དགོས་ཡ་དེ་འདྲ་གི་རྒྱུ་མཚན་རྩ་བ་རང་ནས་མེད། དེ་ནས་སོ་སོ་གི་དེའི་སྒང་ལ་ཆོས་ལུགས་ཀྱི་འགྲོ་ཕྱོགས་ཡིན་ཙང་ཆོས་ལུགས་ཀྱི་འགྲོ་ཕྱོགས་འགྲོ་མེད་པ་ཡིན་ན་སོ་སོ་གི་དཔེ་དེ་ད་དད་པ་བྱེད་དགོས་དེ་དཀའ་ལས་ཁག་པོ་ཆགས་ཡོད་རེད། བྱས་པ་ཡིན་ཙང་སོ་སོའི་བསམ་བློ་བཏང་ན་དེ་དངོས་གནས་དཀའ་ལས་ཁག་པོ་རེད་བསམ་ནས་དེ་ནས་གནས་ཚུལ་དེ་འདྲ་བྱུང་བ་རེད། ད་གནས་ཚུལ་དེ་ཚོ་བྱུང་བ་དེ་ཞུ་སྒོ་དཔེ་དེ་ད་ག་ཟེར་གྱི་འདུག་ག། ལགས་སོ། དེ་རེད། ད་རྒྱ་རིན་པོ་ཆེ་ངོ་སྤྲོད་བྱས་པ་ནང་བཞིན་དུ་འདི་ད་རྒྱ་ནག་གཞུང་གིས་ཀྱི་དབང་ཤེད་ལ་བརྟེན་ནས་རྒྱལ་མཚན་ནོར་བུ་ཁོང་ད་རྒྱལ་བ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དུ་ངོས་འཛིན་བྱས་པ་རེད། ཡིན་ན་ར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་10་པ་དགོངས་པ་རྫོགས་པའི་རྗེས་སུ་ཡང་སྲིད་ཀྱི་ཐད་ནས་རྒྱ་ནག་གཞུང་ལ་འབྲེལ་གཏུག་གནང་ཚུལ་དང་ཡང་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་ངོས་འཛིན་བྱས་ཚུལ་དང་ཁྱབ་བསྒྲགས་བྱས་པའི་གནས་ཚུལ་ངོ་སྤྲོད་གནང་བའི་ཚན་པ་ཞིག་ཚང་མ་ལ་ཞིག་འབུལ་གྱི་ཡིན། དེ་ནས་པཎ་ཆེན་ཆེ་དགོངས་པ་མྱ་ངན་ལས་འདས་པ་དང་ང་ཚོ་ལྷ་བ་མཆོད་འབུལ་བྱེད་མཁན་ཞིག་བཏང་གི་ཡིན་བྱས་ནས་རྒྱ་ནག་གཞུང་ལབ་པ་རེད། བཏང་མ་སོང་། བྱས་ནས་དེའི་གཞུག་གུ་དེ་ཡང་བསྐྱར་དུ་ཅིག་ལབ་ཡིན་མི་ཡོད། ཡང་གསལ་པོ་ཡག་པོ་བྱུང་མི་འདུག་དེ་ཡང་བསྐྱར་དུ་ཅིག་ཡང་རྒྱ་ནག་གཞུང་ལ་རེ་སྐུལ་བྱས་ནས་དེ་ནས་ཕར་མཆོད་འབུལ་ཞུ་ག་ཅིག་བཏང་གི་ཡིན་ལ། མཆོད་འབུལ་ཙམ་དུ་མ་ཟད་པའི་ཡང་སྲིད་སྐོར་ལ་ཡ་ད་ཅིག་ཕ་གིའི་གོ་བསྡུར་བྱས་ཡ་བཀྲ་ཤིས་ལྷུན་པོའི་བླ་བྲང་ལ་ཕ་གིའི་ཅིག་ཡང་སྲིད་རྩད་གཅོད་ཞུ་མཁན་ཚོགས་ཆུང་འབྱོར་བ་འོ་དེའི་ཐུག་བྱས་ནས་ཅིག་བཀའ་མོལ་ཞུ་ཡ་དེ་འདྲས་ཀྱི་ཡང་སྲིད་སྐོར་ལ་དེ་བྱ་ག་སོགས་རེད། ད་ཕ་གིའི་གོ་བསྡུར་བྱས་ཡ་དེ་འདྲས་ཀྱི་དོན་དག་ལ་ཡིན་ཟེར་ནས་ཅིག་གཏོང་ཡག་གི་ཐབས་ཤེས་ཤིག་བྱས་པ་ཡིན་ཏེ་དེ་འགྲོ་མ་ཐུབ་པ་རེད། ཡིན་ནའི་ཕ་གིའི་བྱ་བྲལ་རིན་པོ་ཆེ་དང་ཨ་འདྲ་དེ་ཡོང་ཡོད། ཨ་འདྲ་སྔགས་ཆེན་རིན་པོ་ཆེ་རེད་པ། སྔགས་ཆེན་རིན་པོ་ཆེ་ད་ཉེ་ཆར་ལྷ་སར་གཤེགས་སོང་ཨ། བླ་མ་བསམ་གྱིས་མི་ཁྱབ་ཞུ་བ་ཞེ་པོ་ཅིག་ཡག་པོ་ཅིག་ད་གཤེགས་དེ་ད་ཡོད་མ་རེད། བྱས་ནས་འོ་བྱ་བྲལ་རིན་པོ་ཆེ་དང་སྔགས་ཆེན་རིན་པོ་ཆེ་དང་ཁོང་ཚོ་བྱས་བྱས་ཨ་ནི་དེ་དུས་ཕ་གིའི་ཁོ་རང་ཚོའི་ཡང་སྲིད་དོགས་གཞི་ཡོད་པ་དེ་གི་མིང་ཐོ་ཅིག་ང་དེ་འབྱོར་རེད། ཨ་ནི་དེའི་རིགས་ནང་གི་གཙོ་ཆེ་བ་ཁ་ཤས་ཅིག་མ་གཞི་དེ་ནང་ལ་ནི་དགེ་འདུན་ཆོས་ཉི་མའི་པར་དེ་ཁོ་ཚོ་ཚང་མ་མང་པོ་ཅིག་པར་འདུག་དགེ་འདུན་ཆོས་ཉི་མའི་པར་དེ་མཐོང་དུས་ཙང་ནས་ཅིག་ང་རང་སེམས་ལ་ཚོར་བ་མི་འདྲ་བྱུང་། ཅིག་སྤུ་གུ་དེ་བྱམས་པོ་བྱེད་བྱམས་པོ་བྱེད་དགོས་ཀྱི་བསམ་པ་ཅིག་དྲན་སེམས་ནང་ལ་ཡ་ནི་ཅིག་དྲན་སོང་། ང་ཞུ་བོ་གཟེངས་རྟགས་རེ་ཁ་ཐུག་ལ་དགེ་འདུན་ཆོས་ཀྱི་ཉི་མའི་མཚན་འབྱོར་བ་འདི་བླུགས་བཞག་པའི་གཟེངས་རྟགས་ཟིན་རིས་འདི་ཧ་ལམ་ད་འགྲོ་རོགས་ཕྲན་བུ་བཏགས་པ་ཡིན་ན་ཧ་ལམ་ཡར་འདུག་འཕར་ཡོང་བཟོ་ཅིག་རེད། གཟེངས་རྟགས་རེ་རེ་ཁ་ཐུག་མི་འདྲ་ཞེ་པོ་བྱུང་། མི་འདྲ་ཞེ་པོ་བྱུང་། གཟེངས་རྟགས་བྲིས་དུས། ད་དེ་ཐེ་ཚོམ་མི་འདུག་བསམ་པ་ཅིག་ཨ་ནི་ཡང་སྲིད་འདུག་གཏན་འཁེལ། ཡིན་ནའི་ད་དེ་ཅིག་ལམ་སང་ཡང་སྲིད་དྲིལ་བསྒྲགས་བྱས་དང་མ་བྱས་ཟེར་ཡ་དེ་ཡང་ཁོ་ཡང་ཉེན་ཁར་འབྱོར་ཡིན་དུས་ཙང་ནས་ཨ་ནི་མཐའ་མའི་འདུས་རབས་དེ་ད་ཡང་སྲིད་ཁ་ཐུག་དེ་ད་ཡང་སྲིད་གཏན་འཁེལ་བ་དགོས་ཀྱི་ཟེར་བྱས་ནས་རྒྱ་གར་ནང་ནས་བཤད་མཁན་བྱུང་། བོད་ནང་ནས་ཚུར་བཤད་མཁན་དེ་འདྲ་བྱུང་། དེ་འདྲ་ཅིག་ཁོ་ཏོག་ཛ་དྲག་པོ་ཆགས། དེ་འདྲ་ཅིག་གི་གནས་སྟངས་འོག་ལ་ཡ་ད་པཎ་ཆེན་ཞིག་ཡང་སྲིད་ནང་དོན་ཅིག་གཏན་འཁེལ་ཤེས་པ་དེ་ད་ཡོངས་གྲགས་བྱས་དང་མ་བྱས་ཟེར་ཡ་དེ་དེ་ཚེས་གྲངས་དེ་དྲན་མི་འདུག་ད་དེ་དུས་རིན་པོ་ཆེ་ཚོགས་གཙོ་རེད་ཡིན་པ། ང་ཚོ་ཡི་གེ་ཅིག་ག་ཡིན་ན་དེ་བརྟན་བཞུགས་བྱས་ན་ཅིག་ཅིག་ཚོགས་བྱས། ཨོ་དེ་དུས་ཨེ་ནི་ཨོ་དེ་དེ་ཁ་ཐུག་དེ་རེད། ཨེ་ནི་གཟེངས་རྟགས་བྲིས་ནས་ད་གསལ་བསྒྲགས་བྱས་དང་མ་བྱས་ཟེར་ཡ་དེ་གཟེངས་རྟགས་བྲིས་ནས་གསལ་བསྒྲགས་བྱས་ཡ་དུས་ལ་བབ་མ་བབ་སོགས་གཟེངས་རྟགས་བྲིས་ནས་དུས་ལ་བབ་པ་ཡིན་ཟེར་བབས་སོང་། འདུག་ཟེར་ནས་གསལ་བསྒྲགས་བྱས་པ་རེད། དེ་གསལ་བསྒྲགས་ཚར་ད་ག་ཨ་ནི་རྒྱ་ནག་གཞུང་དེ་སྣང་བ་མ་འགྲོ་བ་ཞིབ་ཅིག་བྱས་བྱས་དེ་ནི་རྙོག་དྲ་ཚ་པོ་ཞིག་བྱུང་། རྙོག་དྲ་དེ་འདུག་འགོ་ཚུགས་སོང་བ། ཨོ་དེ་འདྲ་ཞིག་རེད། རྒྱལ་བ་རིན་པོ་ཆེ་གི་ངོས་འཛིན་གནང་ནོ་གི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་ནི་1995་ལོ་གི་ཟླ་བ་5་པ་གི་ཚེས་17་ནས་བཟུང་སྟེ་ད་གར་སོང་ཆ་མེད་དུ་གྱུར་ནས་ད་ལྟ་རྒྱ་ནག་གི་དོ་དམ་འོག་ཏུ་ཡོད་པ་ཞིག་རེད། ད་ནས་དེ་ཧོར་གཙང་འཇིགས་མེད་ལགས། ད་དེ་རིང་བརྗོད་བྱ་གཙོ་བོ་དེ་རྒྱལ་མཚན་ནོར་བུ་བླ་བྲང་བཀྲ་ཤིས་འཁྱིལ་ལ་སླེབས་པའི་ཐོག་དེ་རེད། ད་བོད་ཀྱི་ལོ་རྒྱུས་སྒང་ནས་བཤད་ན། བཀྲ་ཤིས་འཁྱིལ་གྱི་ལོ་རྒྱུས་སྒང་ནས་བཤད་ན། ད་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་སྔོན་མ་ཚོ་བླ་བྲང་བཀྲ་ཤིས་འཁྱིལ་ལ་ཡོང་ནས་བསླབ་པ་སློབ་གཉེར་གནང་ཡ་གི་ལོ་རྒྱུས་དེ་འདྲ་ཡོད་རེད་པས། ད་བླ་བྲང་བཀྲ་ཤིས་འཁྱིལ་དང་པཎ་ཆེན་རིན་པོ་ཆེ་ལ་དམིགས་བསལ་གྱི་འབྲེལ་བ་བྱུང་ས་གི་གཙོ་བོ་འདྲ་བོ་དེ་ལོ་རྒྱུས་ཐོག་ནས་བལྟས་ཡོང་དུས་ཙམ་པ་ལ། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱི་སྐབས་ལ་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་གཉིས་པ་ཀུན་མཁྱེན་སྐྱབས་མཆོག་འཇིགས་མེད་དབང་པོ་དང་ཨ་ནི་ཅིག་འབྲེལ་བ་བྱུང་བྱས་ནས་ཨ་ནི་ཅིག་དུས་འཁོར་གྱི་དགོན་པ་གདབ་དགོས་ཡ་གི་སྐུལ་མ་གནང་། དེ་འདྲ་བྱས་ནས་ད་ཅིག་བླ་སློབ་ཀྱི་འབྲེལ་བ་ཐུན་མོང་མ་ཡིན་པ་ཞེ་པོ་ཅིག་བྱུང་། དུས་འཁོར་གྱི་སྐུ་ཅིག་གནང་། དེ་འདྲ་བྱས་ནས་ད་ཅིག་བླ་བྲང་བཀྲ་ཤིས་འཁྱིལ་གྱི་དཔེ་ཅིག་ལོ་རྒྱུས་རང་གི་ཐོག་ནས་ཅིག་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དེ་ཚོ་ལ་ད་ཆོས་ཕྱོགས་ནས་ཞེ་པོ་ཅིག་ད་གལ་ཆེན་པོ་བརྩིས་བསྡད་དགོས་ཡ་གི་འབྲེལ་བ་དེ་བ་ནས་བྱུང་ཤག་ད་པཎ་ཆེན་སྐུ་གོང་མ་འདྲ་བོ་ཅིག་ཡིན་ན། སྐབས་དེའི་གི་ད་ཅིག་བོད་ནང་ཁུལ་གྱི་ཆབ་སྲིད་ཀྱི་རྙོག་དྲ་དང་། ཨ་ནི་དེའི་བོད་ནང་ཁུལ་གྱི་ཆབ་སྲིད་ཀྱི་རྙོག་དྲ་གི་ནང་ལོགས་ལ་ཨ་ནི་རྒྱ་ནག་གི་ཆབ་སྲིད་ཀྱི་ཐེ་ཇུས་ཅིག་བྱས། ད་དེའི་གི་རྙོག་དྲ་དེའི་གི་བར་ནས་པཎ་ཆེན་སྐུ་གོང་མ་དེ་ད་ཡ་ངོས་འཛིན་བྱེད་ཡ་གི་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད། ཨ་ནི་དེ་ཡ་གདན་འདྲེན་དབུས་ལ་གདན་འདྲེན་ཞུ་ཡ་གི་ཐོག་ལ་སྐུ་ངལ་མང་པོ་ཅིག་འཕྲད་བྱས་བྱས་ནས་བླ་བྲང་བཀྲ་ཤིས་འཁྱིལ་ནས་རྒྱུན་རིང་པོ་བཞུགས་ཡོད་རེད། ཨ་ལགས་ལ་ཁོ་རིན་པོ་ཆེ་གི་གྲྭ་ཤག་ཆུང་ཆུང་ཅིག་གཟིམ་ཤག་ཆུང་ཆུང་ཅིག་ཡོད་རེད། དེའི་ནང་ནས་བཞུགས། དེའི་ནང་ནས་ཨ་ནི་ཅིག་ད་ཨ་ལགས་ལ་ཁོ་རིན་པོ་ཆེའི་མདུན་ནས་ད་ཅིག་ཆོས་གསན་ཡ་དང་ད་ཅིག་སློབ་གཉེར་གནང་ཡ་དང་དེ་འདྲ་བྱས་ཡོད་རེད། དེ་མ་གཏོགས་ཅིག་ཚོགས་ཆེ་དྲགས་དེ་བ་ལ་ཕེབས་ནས་ཅིག་བླ་བྲང་བཀྲ་ཤིས་འཁྱིལ་གྱི་གྲྭ་བ་ནང་བཞིན་གྱི་སློབ་གཉེར་གནང་བཞག་པ་དེ་འདྲའི་ལོ་རྒྱུས་གང་ཡང་ཡོད་མ་རེད་དེ། ལགས་སོ། ད་གང་ལྟར་བྱས་ན་བླ་བྲང་བཀྲ་ཤིས་འཁྱིལ་ནས་གང་ལ་གང་འཚམ་བཞུགས་ཡོད་རེད། འདི་སོང་ཙང་པཎ་ཆེན་རིན་པོ་ཆེ་བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས་དུས་ཙམ་པ་ལ་ཅིག་ཐེངས་མ་དང་པོ་དེ་ལ་བླ་བྲང་སྨན་པ་གྲྭ་ཚང་ནང་ལ་ལ་ཁོ་རིན་པོ་ཆེ་གི་སྐུ་གདུང་ཡོད་ས་དེ་ལ་དཔེ་དེ་ཐེངས་མ་དང་པོ་ཕེབས། ཨ་ནི་ཕྱག་ཕུལ། མཇལ་དར་ཕུལ། ད་དེ་ནས་ཡང་ཅིག་མཆོད་མཇལ་དང་དེ་འདྲ་གནང་ཡ་གི་ལུགས་སྲོལ། རེད། ལགས་སོ། ཁོང་དགོངས་པ་རྫོགས་རྫོགས་བར་དུ་བྱུང་བསྡད་ཡོད་པའི་གནས་སྟངས་དེ་འདྲ་ཅིག་རེད། ལགས་སོ། ནས་ཨ་ཅག་རིན་པོ་ཆེ་ལགས་དེ་ད་ད་ཐེངས་དེ་རྒྱ་ནག་གཞུང་གིས་ངོས་འཛིན་བྱས་ནོ་གི་ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཁོང་ལ་བླ་བྲང་ལ་ད་སླེབས་པའི་སྐབས་སུ་ཅིག་དཀའ་ངལ་མང་པོ་ཅིག་འཕྲད་ཡོད་པ་དེ་ད་མངོན་གསལ་ཆགས་འདུག་ད་རྒྱ་ནག་གཞུང་གིས་ད་རུང་མུ་མཐུད་དུ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཅིག་ཁོང་ཚོས་ངོས་འཛིན་བྱ་གི་ཡིན་ལབ་ཡ་གི་སྐད་ཆ་དེ་འདྲ་མང་པོ་ཅིག་བཤད་བཞིན་པ་རེད། ད་དེ་འདྲ་ཡིན་ཙང་དོན་དག་འདི་ལ་ཅིག་སྤྱི་ནས་བལྟས་ཡ་ན་ད་ཨ་ཅག་རིན་པོ་ཆེ་ལ་དགོངས་ཚུལ་ག་འདྲ་ཞིག་འཆར་གི་འདུག་སྤྱིར་བཏང་དེ་ད་ཆབ་སྲིད་ཀྱི་ལས་ཀ་རང་རེད། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དེ་ཡིན་གཅིག་མིན་གཅིག་རྒྱ་ནག་གཞུང་གིས་མི་མང་ལ་ངོས་འཛིན་མེད། མི་མང་ལ་ངོས་ལེན་མེད། དེ་བཞིན་གྱི་ཆོས་ལུགས་མི་སྣ་གི་གང་ག་གི་དཔེ་དེ་བསམ་འཆར་དང་ངོ་རྒོལ་ག་ཚོད་བྱེད་ཀྱི་ཡོད་ན་ཡང་། བཙན་དབང་གིས་དེ་བྱེད་དགོས་ཡའི་རྒྱུ་མཚན་ག་རེ་ཟེར་དུས་སྒང་ལ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ད་དཔེ་དེ་མ་འོངས་པ་ལ་ཁོ་རང་ཚོ་བྱེད་ཡ་གི་དེ་ལམ་ལུགས་བཟོ་གི་ཡོད་དེ་ད་ཏན་ཏན་དཔེ་དེ་གསལ་པོ་མཐོང་གི་འདུག་འདུག་སེ་བྱས་ཡོང་དུས་སྒང་ལ་ད་རྒྱལ་བ་རྣམ་གཉིས་དཔེ་དེ་རྒྱ་ནག་དབང་གིས་ཅིག་བྱེད་ཐུབ་པ་བྱུང་བ་ཡིན་ན། བོད་ཀྱི་གནས་ཚུལ་དང་བོད་དོན་དང་དེ་ཚོ་གང་ག་ལ་དཔེ་དེ་ད་གནས་ཚུལ་ག་རེ་ཅིག་རྩོད་པ་མེད་པ་དེ་འདྲ་ཆགས་ཀྱི་རེད་ཟེར་དེ་འདྲའི་བསམ་བཏང་གི་ཡོད་དེ་མངོན་གསལ་རེད། རེད། ནས་ཨ་ཅག་རིན་པོ་ཆེ་ལགས། ད་རུང་ཅིག་རྒྱལ་མཚན་ནོར་བུ་ད་ཁོ་རང་གི་སྒང་ནས་བཤད་ན། ད་ད་ལྟ་ཁོ་རང་ཅིག་རྒྱ་ནག་གི་དོ་དམ་འོག་ཏུ་ཡོད་མཁན་ཅིག་དང་རྒྱ་ནག་གཞུང་གིས་གོ་སྒྲིག་བྱས་པ་ནང་བཞིན་ད་ལས་ཀ་བྱ་མཁན་ཅིག་ཆགས་ཀྱི་ཡོད་རེད། ད་རྗེས་མ་ལ་ཁོ་རང་ད་རུང་འཚར་ལོངས་བྱུང་ནས་ཅིག་ད་རང་དབང་ཡོད་པ་ཞིག་ཆགས་པའམ་ཡང་ན་སོ་སོ་གི་བསམ་བློ་གཏོང་མཁན་ཅིག་ཆགས་ན། ཡང་ཅིག་བོད་ཀྱི་ད་སངས་རྒྱས་བསྟན་པ་ལ་སོགས་པ་ལ་ཕན་ཁེ་ཡོད་ཡ་གི་ད་ཅིག་དེ་འདྲ་གི་གང་ཟག་ཅིག་ཏུ་ཆགས་ཡ་གི་རེ་བ་དེ་ཡང་ཆེན་པོ་ཅིག་ད་ཡོད་ཀྱི་རེད་བ། ཨོ་དེ་ད་ཡིན་ད་ཡིན། དེ་ད་ཅིག་ཁོང་བོད་པ་ཅིག་ཡིན་པའི་ཆ་ནས། དེ་ནས་འཚར་ལོངས་ཡང་བྱུང་ཡོད་མ་རེད་ལ། ད་འཚར་ལོངས་བྱུང་ཡོང་དུས་སྒང་ལ་ཡང་ཅིག་ག་རེ་ཟེར་དགོས་རེད། ཁོ་རང་རང་ཉིད་ལ་དབང་ཆ་ཡང་མེད་པ་དེ་འདྲའི་གི་གནས་སྐབས་ཅིག་ལ་ཆགས་བསྡད་ཡོད་རེད། དེ་མ་འོངས་པ་ལ་ག་འདྲས་སེ་ཆགས་ཀྱི་ཡོད་དེ་ཧ་གོ་ཡ་ཡོད་མ་རེད། དེ་སྔ་མ་ཡང་དེ་འདྲའི་ཅིག་གི་སྐད་ཆ་བཤད་རྒྱུ་གོ་མྱོང་ཨ། ཁོང་ཡིན་ན་ཅིག་གི་ཡང་སྲིད་ངོ་མ་དེ་མ་རེད། སྲིད་ཇུས་དང་དེ་ཚོ་གི་དགོས་དབང་གིས་འདུག་སེ་བཞག་པ་ཡིན་ཟེར་འདུག་གསུངས་པ་ཡིན་ཟེར། ད་དེ་བདེན་པ་ཡིན་ན་མིན་ན་གང་ཤེས་ཏེ། གང་ལྟར་དེ་མ་འོངས་པ་ལ་ག་འདྲས་ཅིག་ཆགས་ཡ་དེ་ད་སུ་དང་སུ་ཡིས་ཚོད་དཔག་བྱེད་མ་ཐུབ་ཅིག་རེད། ལགས་སོ། ནས་ཧོར་གཙང་འཇིགས་མེད་ལགས། ད་རྒྱལ་མཚན་ནོར་བུ་ཁོང་ག་འདྲ་ཅིག་ཆགས་མིན་དེ་ཁོ་རང་གི་བསླབ་པ་སློབ་གཉེར་ལ་རག་ལས་གི་རེད། ད་ཁོ་རང་གི་བསླབ་པ་སློབ་གཉེར་གྱི་ཐད་ནས་བཤད་ལས་སོང་ན་ད་ཁོ་རང་གི་རྒན་ལགས་དང་ཡང་ཁྱོད་ལ་ད་འབྲེལ་བ་ད་གཏིང་ཟབ་པོ་ཡོད་མཁན་ཅིག་རེད། ད་ཁོ་རང་གི་བསླབ་པ་སློབ་གཉེར་ཐད་ནས་ཁྱེད་ད་ཅིག་གནས་ཚུལ་འདྲ་བོ་རྒྱུས་ལོན་བྱས་པ་ཡིན་ན་ཁོ་རང་ག་འདྲ་ཞིག་ཆགས་ཀྱི་ཡོད་ན། ད་རྒྱལ་མཚན་ནོར་བུ་ལགས་ཀྱི་བསླབ་སློབ་གཉེར་གྱི་གནས་སྟངས་ཞིབ་ཚགས་པོ་དེ་ངས་ཤེས་ཀྱི་མེད། ངས་དེ་འདྲ་གི་ཅིག་གནས་ཚུལ་རྒྱུས་ལོན་ཞིབ་པོ་ཅིག་བྱེད་ཐུབ་མ་སོང་སྟེ། ད་ང་རའི་བསམ་ཚུལ་འདྲ་བོ་ཅིག་བྱས་པ་ཡིན་ན། ད་ཁོ་རང་རྒྱ་ནག་དབུས་གཞུང་གིས་ཁོ་རང་ངོས་འཛིན་བྱས་པ་ནས་བཟུང་སྟེ། ད་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་བཤེས་58ཀྱི་རྗེས་ནས་ད་དཔེ་དེ་དགེ་བཤེས་ཡོད་ན་མེད་ན་གི་གཅིག་རེད། དགེ་བཤེས་འཇམ་དབྱངས་རྒྱ་མཚོ་ཚང་ཀུན་མཁྱེན་འཇམ་དབྱངས་བཞད་པ་གི་བཀའ་ལ་བརྟེན་ནས་ཨ་ནི་ཅིག་ད་ལྟ་གི་རྒྱལ་མཚན་ནོར་བུ་གི་ད་དགེ་རྒན་ལ་ཕེབས་དགོས་བྱུང་ཡོད་རེད། དེ་བྱེད་དུས་ད་འདི་འདྲའི་གི་ལོ་20ཡར་མར་ཅིག་གི་ནང་ལ་དེ་འདྲའི་གི་མཁས་པ་ཆེན་པོ་ཅིག་བསྟེན། ཨ་ནི་དེའི་མདུན་ནས་ད་ཅིག་དཔེ་ཁྲིད་ཞུས། རིག་གནས་ཞུས། དབང་ཞུས། མན་ངག་ཞུས། ལུང་ཞུས། དེ་འདྲ་བྱས་ཡོང་དུས་ཙམ་པ་ལ་རང་བཞིན་གྱི་ག་རེ་མ་གོ་ག་རེ་ཟེར་ན་ཁོ་སློབ་སྦྱོང་ཡག་པོ་ཆགས་ཡོད་ཀྱི་རེད་བསམ་གྱི་འདུག་ད་ཕྱོགས་གཅིག་ནས་ད་ལྟ་གོང་དུ་ཨ་ཅག་རིན་པོ་ཆེས་གསུངས་སོང་རེད། ངས་སྐད་ཆ་དེ་གོ་མྱོང་། ཨ་ནི་ཅིག་ཁོ་རང་ཅིག་ད་རྒྱལ་བ་རིན་པོ་ཆེ་གི་ངོས་འཛིན་བྱས་བཞག་པ་གི་ད་ཅིག་པཎ་ཆེན་རིན་པོ་ཆེ་དེ་དངོས་གནས་དེ་ཁོ་རང་མ་རེད་ཟེར་དེ་འདྲ་ཅིག་གསུངས་བཞག་རེད་ཟེར་ཡ་ཅིག་གོ་སོང་ལ། ཉི་མ་གཅིག་ལ་ཅང་ཙེ་མིན་དང་ཁོང་ཚོ་ཁ་ཤས་ཅིག་གི་ཅིག་གསར་འགོད་པ་གི་མདུན་ལ་ཕར་བརྫངས་ནས་ཨ་ནི་ཅིག་དྲི་བ་ད་ཅིག་ཚོར་བ་རྣོ་པོ་ཡོད་པའི་གི་དྲི་བ་ཅིག་ལ་ཕར་ཅིག་ལན་འདེབས་བྱེད་ཅིག་དུས་ཙམ་པ་ལ་ཁོ་ལན་འདེབས་མ་བྱས་རེད་ཟེར་ཡ་གི་དེ་འདྲ་གོ་རྒྱུ་འདུག་ལ། ཨ་ནི་ཅིག་དེ་མ་ཡིན་པའི་ས་དང་ཟུར་ནས་གོ་ཡ་ལ་ཁོ་རང་ཅིག་མི་གི་ནང་ནས་རང་ཚུགས་བརྟན་པོ་ཡོད་བསྡད་མཁན། མི་གི་གཤིས་ཀ་མཁྲེགས་པོ་ཡོད་བསྡད་མཁན་གི་དེ་འདྲ་ཅིག་མི་ཅིག་ཆགས་ཀྱི་འདུག་དེ་བྱེད་དུས་ཙམ་པ་ལ་ངས་མ་འོངས་པ་ན་འདི་ཅིག་བོད་པ་གི་བླ་བཙོང་མཁན་དང་བོད་པ་ལ་ཞབས་འདྲེན་བྱེད་མཁན་གི་མི་དེ་འདྲ་ཅིག་ཆགས་ཀྱི་རེད། དེ་འདྲ་ངས་རྩ་བ་ཉིད་ནས་བསམ་གི་མི་འདུག་གཅིག་དེ་དེ་ཡིན། ད་གཉིས་ཕྱོགས་ནས་ངས་སྔོན་མ་ང་ཚོ་ཀུན་གླེང་གི་ལས་རིམ་ནང་ལ་ཞུ་རྒྱུ་བྱུང་ལ། ད་ལྟ་ཡིན་ན་ངས་འབོད་སྐུལ་བསྐྱར་མ་ཅིག་ཞུས་ན་བསམ་སོང་། ཡ། མདོར་བསྡུས་ཤིག་བོད་པ་ཚོ་གིས་ཉེས་པ་མེད་པའི་རྒྱལ་མཚན་ནོར་བུ་ལ་ཨ་ནི་ཅིག་རྒྱ་ནག་གི་ཆབ་སྲིད་ཀྱི་ངོས་འཛིན་བྱས་བཞག་པ་དེ་ལ་ཅང་བྱེད་མ་ཐུབ། རེད། ཨ་ནི་བུ་ཆུང་ཆུང་དེ་ལ་ད་རྒྱ་མིའི་པཎ་ཆེན་པཎ་ཆེན་རྫུན་མ་ཟེར་ནས་ཁོ་རང་གི་ཨ་ནི་བརྩེ་དུང་ལ་མ། དུས་ཚོད་མི་འདུག་ཐུགས་རྗེ་ཆེ་ཞུ་གི། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་མདོ་སྨད་ཀྱི་ལོ་རྒྱུས་ཆེན་མོ་རྩོམ་པ་པོ་ཧོར་གཙང་འཇིགས་མེད་ལགས་དང་དེ་བཞིན་དུ་སྐུ་འབུམ་དགོན་པ་གི་མཁན་ཟུར་ཨ་རྒྱ་རིན་པོ་ཆེ་རྣམ་གཉིས། དེ་རིང་རྣམ་པ་གཉིས་ཀ་ལ་དེ་རིང་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ད་ད་ག་ནང་བཞིན་དུ་ཀྱི་གཟའ་པ་སངས་ཉིན་གྱི་ད་ཀུན་གླེང་གི་ལས་རིམ་གྱི་ནང་དུ་ཁམས་རྟའུ་ཉིན་མཚོ་དགོན་པའི་གྲྭ་བ་ཚེ་དབང་ནོར་བུས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་དང་། རྟའུ་ས་ཁུལ་གྱི་དམ་དྲག་གི་གནས་སྟངས་བཅས་ལ་བགྲོ་གླེང་བྱེད་རྒྱུ་ཡིན། ནས་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན།